ཡ་ད་དེ་རིང་དེ་ལ་དྭགས་གླེ་ལ་ཡ་ཨ་ནི་ན་ནིང་གི་བར་ད་གསུང་ཆོས་ཀྱི་ད་མཇུག་དེ་ནས་མར་ག་ཚོད་ཚར་ཚར་ཞིག་བྱ་ཡིན་ད། ད་དེ་རིང་ཡང་ད་བཤད་ཡག་གི་གཞུང་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་བཞག་པའི་སྤྱོད་འཇུག་རེད། ད་སྤྱོད་འཇུག་ན་ནིང་ཚར་དེ་ལེའུ་གསུམ་རེད་པས། ལེའུ་གསུམ་ཚར་རེད་པ། ད་དེ་རིང་ལེའུ་བཞི་པའི་མགོ་ལ་རེད་པ། བག་ཡོད་ཀྱི་ལེའུ། ཤེས་བཞིན་གྱི་ལེའུ། འོ་ད་དེ་གཉིས་པོ་དེ་ཡིན་པ་རེད། འདི་དང་ཨེ་འདི་ནས་མར་བཟོད་པའི་ལེའུ་མར་ག་ཚོད་ཚར་ཚར་ཞིག་འགྲོ་ཡ་བྱས། ཡ་ད། ད་དེ་རིང་ང་ཚོ་དེ་ཚོགས་ཡག་དེ་ད་སྤྱོད་འཇུག་གཞུང་བཤད་ཡག་རེད། དེ་ད་སངས་རྒྱས་པའི་ཨ་ནི་ཆོས། ལྷག་པར་དུ་ཡང་དཔལ་ནཱ་ལེནྡྲ་ནས་བརྒྱུད་བསྡད་པའི་ད་གཞུང་གཙོ་ཆེ་ཆགས་བསྡད་ཡོད་རེད། ཨ་ནི་ཞི་བ་ལྷ་རང་ཉིད་ཕལ་ཆེར་ཨ་ནི་ནཱ་ལེནྡྲའི་ཕལ་ཆེར་མཁས་པའི་གྲས་ཕལ་ཆེར་ཆགས་བསྡད་ཡོད་རེད། ནཱ་ལེནྡྲ་རང་གི་ད་མཁས་པ་མེད་ན་ཡང་གང་ལྟར་ཀླུ་སྒྲུབ་དང་ཐོགས་མེད་ཡབ་སྲས་ཀྱི་ད་གང་ལྟར་བརྒྱུད་པ་འཛིན་མཁན་ཅིག་ཆགས་བསྡད་དུས་གང་ལྟར་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ཆགས་བསྡད་ཀྱི་ཡོད་རེད། བྱས་ད་དཔེ་ཆ་འདི་ཨ་ནི་ངས་སྤྱོད་འཇུག་གི་བཤད་ལུང་ཞུ་ས་དེ་ཨ་ནི་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་ཞུས་པ་ཡིན། ཁུ་ནུ་བླ་མ་རིན་པོ་ཆེ་རང་ཉིད་ད་སྤྱོད་འཇུག་གི་ཉམས་བཞེས་གཙོ་བོ་གནང་བཞུགས་མཁན་ཞིག་རེད། བྱས་ནས་བ་ད། ད་དེ་རིང་དེ་ཨ་ནི་ཁུ་ནུ་བླ་མ་རིན་པོ་ཆེ་གིས་ང་ལ་ཡ་ཨ་ནི་ད་སྤྱོད་འཇུག་གི་གཞུང་འདི་བས་ཨ་ནི་ག་ཚོད་རེད་བོད་ཀྱི་བྱང་ཆུབ་ཀྱི་སེམས་ད་སྟོན་པའི་ད་གཞུང་བླ་ན་མེད་པ་ཞིག་རེད། ཁུ་ནུ་བླ་མ་རིན་པོ་ཆེ་གིས་ཨ་ནི་སྤྱོད་འཇུག་མགོན་པོ་ཞི་བ་ལྷས་མཛད་པ་ནས་བཟུང་ཅིག་དུས་ད་ལྟ་བར་དུ་བྱང་ཆུབ་སེམས་སྦྱོང་གི་གདམས་པ་སྤྱི་དང་ལྷག་པར་བདག་གཞན་མཉམ་བརྗེ་ཨ་ནི་བྱང་ཆུབ་སེམས་ད་ཉམས་ལེན་བྱེད་སྟངས་འདི་ད་སྤྱོད་འཇུག་ལས་ལྷག་པ་ཅིག་དུས་ད་ལྟ་བར་དུ་ཡོད་མ་རེད་ཟེར་ནས་དེ་འདྲ་གསུང་གི་ཡོད། ཨ་ནི་ང་ལ་ཡ་ད་མ་འོངས་པ་ལ་ཡ་ཨ་ནི་སྤྱོད་འཇུག་གི་བཤད་ལུང་ཨ་ནི་མང་ཙམ་བྱེད་ཐུབ་ན་ཨ་ནི་ཡག་པོ་ཡོང་གི་རེད། འོ་འདུག་བླ་མ་དམ་པའི་ཐུགས་སུ་བཀའ་མངགས་ཡོད། ཨ་ནི་ང་རའི་སྤྱོད་འཇུག་གི་ཉམས་ལེན་སྤྱི་ལོ་1967ལོ་ལ་ངས་སྤྱོད་འཇུག་གི་བཤད་ལུང་ཞུས་པ་རེད། འོ་ད་དེ་ནས་བཟུང་སྟེ་ཨ་ནི་མི་ལ་བཤད། ང་རའི་པ་ར་པ་ར་སྤྱོད་འཇུག་ཀློག་བྱས་ཞེ་པོ་སེམས་ལ་ཕན་པོ་འདུག་ཟེར་བ་ད་འདུག་སེ་ཡིན། ད་བྱས་ན་ཨ་ནི་ད་རེས་ད་དེ་ང་ཚོ་ཉི་མ་ཚ་པོ་དེ་དཀྱིལ་ལ་ཡ་ང་ཚོ་མི་མང་པོ་ཅིག་འདུག་སེ་རུག་རུག་བྱེད་ཡ་དེ་ལྟད་མོ་ལྟ་ཡག་གི་དོན་དག་དང་ཚོང་རྒྱག་ཡག་གི་དོན་དག་དེ་འདྲ་མ་རེད། ཡང་གཅིག་པའི་ཆབ་སྲིད་པའི་འོས་བསྡུའི་དོན་དག་ལ་དཔེ་གཅིག་ཚོགས་པའི་བཟོ་འདྲ་དེ་འདྲ་མ་རེད། དེ་རིང་ང་ཚོ་ད་ཆོས་བཤད་ཀྱི་ཡོད་རེད། ད་ཆོས་ཟེར་མཁན་དེ་ཨ་ནི་ག་འདྲ་ཅིག་རེད། ཨ་ནི་དེ་ཆོས་ཟེར་མཁན་དེ་ད་ད་ལྟ་ང་ཚོ་པའི་དུས་རབས་21པ་བྱས་ནས་པའི་ལུང་པ་མང་པོ་ཅིག་དངོས་པོ་ཡར་རྒྱས་ཞེ་པོ་ཕྱིན་བཞིན་ཡོད་རེད། ཚན་རིག་དང་འཕྲུལ་ཆས་ཀྱི་ཐོག་ནས་དངོས་པོ་ཡར་རྒྱས་ཧ་ཅང་ཆེན་པོ་ཕྱིན་ཡོད་རེད། ཨ་ནི་ཅིག་ད་ཆོས་རྐྱང་རྐྱང་ལ་ཅིག་ཕྱི་ར་དོ་སྣང་བྱེད་བསྡད་མཁན། དཔེར་ན་ད་ནང་པའི་ལུང་པ་མང་པོ་ཅིག་ད་རྗེས་ལུས་བཟོ་འདྲ་ཅིག་ཡོད་རེད། རེད་བ། ས་དེ་འདྲ་ཡིན་དུས་ད་ཆོས་ཟེར་མཁན་དེ་དེ་རིང་ཁ་སང་དུས་ཚོད་ལ་ཡ་ཁོ་དགོས་མཁོ་འདུག་མི་འདུག་ཁོ་འབྲེལ་བ་ག་རེ་ཡོད་རེད། སྔོན་ལ་འདི་ང་ཚོ་བསམ་བློ་བཏང་དགོས་རེད་བ། ད་ད་ལྟ་འཛམ་བུ་གླིང་འདིའི་སྒང་ལ་ཡ་ད་མི་དུང་ཕྱུར་70་ཙམ་ཡོད་པ་རེད། ད་དུང་ཕྱུར་70་ཙམ་ཡོད་པ་དེ་དེ་ཚང་མ་ལ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ང་ཚོ་ཚང་མ་གཅིག་པ་ཆགས་བསྡད་ཡོད་རེད། ཤེས་སོང་ང་། ད་དུང་ཕྱུར་70་དེའི་ནང་ལ་ཆོས་ཁས་མི་ལེན་མཁན་མི་དུང་ཕྱུར་10་ཙམ་བྱས། ད་ཆོས་ཟེར་མཁན་ཅིག་ཁས་ལེན་མཁན་དེ་ད་དུང་ཕྱུར་60་ཙམ་ཆ་བཞག་ན། ད་དེ་འདྲའི་གི་ད་དུང་ཕྱུར་ཅིག་གི་ཆོས་ཁས་མི་ལེན་མཁན་དུང་ཕྱུར་10་ཙམ་ཡོད་པའི་ནང་ལ་ཡང་ནང་གསེས་ཀྱི་ཆོས་ལ་སྐྱོན་དུ་བལྟས་ནས། ཆོས་ཟེར་མཁན་དེ་མི་ལ་མགོ་སྐོར་གཏོང་ཡག་རེད། ཆོས་ཟེར་མཁན་དེ་གི་ཕན་ཐོགས་ཡོད་མ་རེད། བཤུ་གཞོག་གཏོང་ཡག་རེད་ཟེར་ནས་ཆོས་ལ་མཐའ་གཅིག་ཏུ་སྐྱོན་བརྗོད་བྱེད་མཁན་གྱི་རིགས་གཅིག་ད་ཡང་ཆོས་ལ་དེ་འབྲེལ་བ་གང་ཡང་མི་འདུག་ང་རང་ཚོ་དཔལ་འབྱོར་ཡར་རྒྱས་བཏང་འདི་རྐྱང་རྐྱང་དང་ཁ་ཡོད་ལག་ཡོད་ཀྱི་གང་ལྟར་བདེ་སྐྱིད་སྒྲུབ་ཡག་ཅིག་རེད། ཨ་ནི་ཆོས་ཟེར་མཁན་དེ་ད་ཅིག་ལུགས་སྲོལ་བཟོ་འདྲ་ཅིག་རེད། ད་སྔ་མོའི་ལུགས་སྲོལ་བཟོ་འདྲ་ཅིག་རེད། ད་ཞེ་དྲག་འབྲེལ་བ་གང་ཡང་མི་འདུག་བསམ་པ་དེ་འདྲ་དྲན་མཁན་གྱི་རིགས་གཅིག་དེ་ནས་ཆོས་ཁས་ལེན་མཁན་རིགས་གཅིག་བྱས། ད་མི་དུང་ཕྱུར་70འི་ནང་ལ་དུམ་བུ་གསུམ་ང་ཚོ་བཤད་ཐུབ་ཡག་ཞིག་འདུག་ག་ད་ང་ཚོ་བསྡུར་དགོས་རེད། ཆོས་ལ་སྐྱོན་དུ་བལྟ་མཁན་དེ་ཡིས་དེ་བདེ་སྐྱིད་ག་འདྲ་ཞིག་འདུག་ག་ད་བཏང་སྙོམས་ལ་བསྡད་མཁན་དེ་གནད་འགག་ཆེ་གང་ཡང་མི་འདུག་ད་ཆོས་ཁས་ལེན་མཁན་དེ་ཡིས་དེ་ད་བདེ་སྡུག་གི་མྱོང་བ་རུ་ག་འདྲ་བྱུང་གི་འདུག་ག་བདེ་སྐྱིད་ག་འདྲ་ཞིག་འདུག་ག་ད་དེ་གཉིས་འདུག་བསྡུར་གྱི་ཡིན་ན། ཕལ་ཆེར་ང་ཚོས་ཚོད་ཐིག་ཡག་རེད། ཆོས་ཟེར་མཁན་དེ་དྲང་བདེན་དང་ཨ་ནི་སྙིང་རྗེ་ཉམས་ལེན་བྱེད་མཁན་ཅིག་སྙིང་རྗེ་ལ་གལ་ཆེན་པོ་བརྩི་མཁན་ཞིག་ཆགས་ཀྱི་ཡོད་རེད། འཛམ་བུ་གླིང་འདི་སྒང་གི་ལྟ་གྲུབ་མི་འདྲ་བ་མང་པོ་ཡོད་རེད། དཔེར་ན་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་དང་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་བརྒྱུད་གཉིས། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་ནང་ལ་ཡིན་ནའི་ཨ་ནི་གཅིག་ཟོ་ར་ཟོ་དིན་ཟེར་ཡ། ད་ག་ནང་བཞིན་གྱི་ཇུ་དེ་ཛིམ། ཨ་ནི་ཁི་རི་སི་ཊི་ཡ་ནི་ཊི། ཨ་ནི་དེ་ནས་ད་ཨི་སི་ལམ། འོ་དེ་འདྲ་གི་ད་ཆོས་བརྒྱུད་དགའ་རབ་ཅིག་ཡོད་རེད། ད་ཨ་ནི་ཧིན་དུ་གི་རིགས་མང་པོ་ཅིག་གིས་འཇིག་རྟེན་བཀོད་པ་པོ་འདོད་ཀྱི་འདུག་ག་སྐྱེ་བ་སྔ་ཕྱི་འདོད་ཀྱི་ཡོད་རེད། རེད་དེ་ཡིན་ནའི་མཐའ་རུ་གཏུགས་ན་འཇིག་རྟེན་བཀོད་པ་པོས་བཀོད་པ་རེད། ཚངས་པས་བྱས་པ་རེད་ཟེར་ནས་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་རིགས་གཅིག་ཡང་གྲངས་ཅན་ལྷར་མེད་པ་ལྟ་བུ་ཆ་བཞག་ན་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། གྲངས་ཅན་ལྷར་མེད་པ་དང་། དེ་ནས་གཅེར་བུ་པ་དང་། དེ་ནས་སངས་རྒྱས་པ། འོ་དེ་གསུམ་པོ་དེ་གིས་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། བྱས་ནས་གང་ལྟར་འཇིག་རྟེན་བཀོད་པ་པོ་འདོད་མི་འདོད་ཅིག་གི་ཆོས་བརྒྱུད་ཚང་མ་ལོག་གི་ལག་ལེན་བཀལ་ཡག་དེ་བྱམས་བརྩེ་ཟེར་ཡག་དེ་བཤད་ཀྱི་འདུག་ག་ཡེ་ཤུ་ཆོས་པ་ཡིན་ནའི་རེད། ཁ་ཆེ་ཆོས་པ་ཡིན་ནའི་རེད། ཇུའུ་ཡིན་ནའི་རེད། གང་ལྟར་ད་འཇིག་རྟེན་བཀོད་པ་པོའི་ལྟ་གྲུབ་དེ་རྒྱུ་མཚན་དུ་བྱས་ཏེ་ཨ་ནི་བྱམས་བརྩེ་ཉམས་ལེན་བྱེད་ཡག་ཅིག་ཡོང་གི་འདུག་ག་བྱས་ཙང་ཀ་འོ་ད་དེ་འདྲ་ཡིན་དུས་ཆོས་ཁས་བླངས་མཁན་དེ་ཡིས་དེ་ད་བྱེ་བྲག་པ་སོ་སོའི་ཆོས་ཉམས་ལེན་ཡག་པོ་ཅིག་མ་བྱས་པ་བྱས་ད་ག་ཟེ་ཆོས་འབག་ལ་གོན་བྱས་སྤྲོད་བསྡད་མཁན་ཡོང་གི་རེད། ངོ་ཐོག་ཆོས་ཉམས་ལེན་བྱེད་མཁན་ཅིག་དབང་དུ་བྱས་པ་ཡིན་ན་ཕལ་ཆེར་ཆོས་ཁས་བླངས་མཁན་དེ་གིས་བྱམས་བརྩེ་ལ་ཅིག་གལ་ཆེན་པོ་བརྩི་ཡག་ཅིག་ཨ་ནི་བཟོད་པ་གལ་ཆེན་པོ་བརྩི་ཡག་ཅིག་དང་ཨ་ནི་སོ་སོ་གཅིག་གི་ད་དངོས་གནས་གཅིག་སེམས་པའི་རྒྱགས་ངན་ལ་མི་གཏོང་བ་གཅིག་རང་ཁྲིམས་རང་སྲུང་བྱེད་ཡག་གི་དེ་འདྲས་ཀྱི་ད་ཨ་ནི་ད་ག་ནང་བཞིན་ཕོར་གིབ་ནེས་ཅིག་ཐག་གཙང་བྱེད་ཡག་ཕོར་གིབ་ནེས་དེ་འདྲས་ད་ཆོས་ལུགས་འཇིག་རྟེན་བཀོད་པ་པོ་འདོད་མཁན་དང་འཇིག་རྟེན་བཀོད་པ་པོ་མི་འདོད་མཁན་ཚང་མ་ལོག་གི་ད་འདི་ཉམས་ལེན་བྱེད་ཀྱི་ཡོད་རེད། ང་ཚོ་གཅིག་གྱུར་རེད་པ། ས་ཆ་ད་དེ་འདྲ་ཡིན་དུས་དྲང་བདེན། ཨ་ནི་བྱམས་བརྩེ། བཟོད་པ། ཆོག་ཤེས། དེ་འདྲའི་ཉམས་ལེན་བྱེད་མཁན་གྱི་མི་དེ་ཏན་ཏན་སེམས་སྐྱིད་པ་ཡོད་རེད། ཆོས་ལ་ཉེས་དམིགས་སུ་བལྟས་ནས་ཆོས་ཟེར་མཁན་དེ་བཤུ་གཞོག་གཏོང་མཁན་རེད་བསམ་ནས་དྲན་བསྡད་མཁན་དེ་ཚོའི་གྲས་ཀྱིས་ཉོན་མོངས་ལ་སྐྱོན་དུ་ཕལ་ཆེར་མཐོང་ཡ་ཡོད་མ་རེད། ཉོན་མོངས་ཟེར་ལབ་ན་ བློ་ལྷན་སྐྱེས་ཀྱི་ད་རང་བཞིན་གྱི་ཕ་གི་ད་གནས་ཚུལ་ཡིན་པ་ཅིག་ལ་བརྩིས་བསྡད་པ་མ་གཏོགས་དེ་གས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་ཆགས་སྡང་དང་དུ་ལང་གི་ཡོད་རེད། ཆགས་སྡང་གི་གཞན་དབང་དུ་གྱུར་ཏེ་ཡོད་རེད། ད་འདུག་བསྡུར་ད། ད་ཆགས་སྡང་ལ་ཉེས་དམིགས་སུ་མ་མཐོང་བ་ཆགས་སྡང་དང་དུ་བླང་མཁན་གྱི་མི་དེ་སྐྱིད་པ་འདུག་ག། བྱམས་བརྩེ་ལ་ཡོན་ཏན་དུ་བལྟས་ནས་བྱམས་བརྩེ་ལ་ཅིག་ག་ཚོད་ཐུབ་ཐུབ་ཀྱི་ཅིག་འབད་རྩོལ་བྱེད་མཁན་དེ་སྐྱིད་པ་འདུག་ག། ད་བསམ་བློ་བཏང་དགོས་རེད། བརྟག་དཔྱད་བྱེད་ད། སོང་། ད་མིའི་བདེ་སྐྱིད་ཟེར་ཡ་དེ་ཕྱི་ལུས་པོའི་འཚོ་བ་བདེ་སྐྱིད་ཟེར་ཡ་གཅིག་ཡོད་རེད། ཨེ་ནི་སེམས་ཀྱི་སེམས་ཚོར་གྱི་ཨོ་ཙི་ག་ཅི་སོང་། ཆགས་སོང་། ཨོ། དཀར་ཡོལ་ཁ་ཤས་ཆག་ནའི་ཡག་པོ་ཡོད་རེད། དོན་དུ་རྐང་རྗེས་མ་འགྲོ་མཁན་དེ་འདྲ་འདི་བས་འདུག་ཟེར་འགྲོ་དགོས་ཅི། བྱས་བྱས་ཨོ་དེ་འདྲ་ཡིན་དུས། ང་ཚོ་ད་བློ་གཟུ་བོར་གནས་པའི་ཐོག་ནས་ཆོས་སྤང་མཁན་དེ་སྐྱིད་པ་འདུག་ག། ཆོས་ལ་བསམ་བློ་གཏོང་མཁན་དེ་བདེ་སྐྱིད་ཆེ་འདུག་ག། ད་དེ་བསམ་བློ་བཏང་དགོས་རེད། དེང་སང་ཡིན་ནི་ཚན་རིག་གི་ཐོག་ནས་ཡིན་ནའི་ཅིག་བྱམས་བརྩེ་ཤུགས་ཆེན་པོ་ཡོད་ན་སེམས་ལ་ཞི་བདེ་ཡོང་གི་ཡོད་པ། ཁོང་ཁྲོ་ཤུགས་ཆེན་པོ་ཡོད་པ། ཨེ་ནི་དེ་འདྲའི་གི་ད་ཆགས་སྡང་ཤུགས་ཆེན་པོ་ཡོད་པ་ཡིན་ན་ཨེ་ནི་ལུས་པོ་ལ་མི་བདེ་བ་ཡོང་ཡ། དེ་འདྲ་ད་ཚན་རིག་པའི་ཨེམ་ཆིའི་ཐོག་ནས་སྨན་པའི་ཐོག་ནས་ད་དེ་འདྲ་བཤད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་ད་ལྟ་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཡོད་པའི་མི་དེ་ཡིན་དེ་ད་རྙོག་དྲ་ཁྱོན་ནས་རྒྱུན་མ་ཆད་པ་ཅིག་གི་རྙོག་དྲ་འདུག་ག། ང་ཚོ་གསར་འགྱུར་ཉིན་རེ་བཞིན་དུ་གསར་འགྱུར་ཅིག་ཉོན་དང་། ཚགས་པར་ཞིག་ཀློག་དང་། ད་གང་ལྟར་མིའི་སྤྱི་ཚོགས་ནང་ལ་ཅིག་སྡུག་བསྔལ་ཅིག་སྤྲད་ནས་ད་རྙོག་དྲ་ཞེ་པོ་ཞིག་འདུག་ག། གསོད་རེས་བཏང་གི་འདུག། ཨ་ནི་མིས་མི་ལ་བརྩེ་བ་མེད་དུས་ཙང་ནས་མུ་གེས་ཤི་གི་འདུག། ཐབས་སྐྱོ་པོ་ཞེ་པོ་ཅིག་བསྡད་ཀྱི་འདུག་ག། ད་དེ་སྡུག་བསྔལ་དེ་ཡིན་དེ་མིས་བཟོས་པའི་སྡུག་བསྔལ་ཆགས་བསྡད་ཀྱི་འདུག། ཨ་ནི་མི་སུ་ཡིན་ནའི་སྡུག་བསྔལ་མི་འདོད་པ་རེད། བདེ་བ་འདོད་པ་རེད། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་མཁན་གཅིག་གིས་བསམ་བཞིན་དུ་མི་ལ་བརྡབ་གསིག་བཏང་ནས་གསོད་རེས་གཏོང་ཡག། དབང་ཡོད་བཤད་ཡག། མགོ་སྐོར་བཏང་ཡག། ད་ཞེ་པོ་ཞིག་འདུག་ག་འཛམ་བུ་གླིང་འདི་སྒང་ལ། ད་ང་རང་ཚོ་སོ་སོ་ཉིན་རེ་ཉིན་རེ་རྐྱང་རྐྱང་བསམ་བློ་བཏང་བསྡད་པ་ཡིན་ན་ད་གནས་ཚུལ་ཁག་ཁག་རེད། གཞན་ཏོག་ཙམ་ཅིག་འཛམ་བུ་གླིང་འདི་སྒང་ད་ང་ཚོ་མི་ཞིག་ཡིན་དུས་ཙང་ནས་འཛམ་བུ་གླིང་འདི་སྒང་གི་འགྲོ་བ་མིའི་རིགས་འདུག་ཅིག་བསམ་བློ་ཞིག་བཏང་པ་ཡིན་ན་ད་མིས་བཟོས་པའི་དཀའ་ངལ་རྙོག་དྲ་མང་པོ་ཞེ་པོ་ཞིག་འདུག། དེ་ཡིན་དེ་ཐུག་ས་དེ་སེམས་ཐུག་རེད། ཇི་ཙམ་གྱིས་སེམས་ང་རྒྱལ་ཕྲག་དོག་འགྲན་སེམས། ཞེ་སྡང་དེ་འདྲ་ཅིག་གི་གཞན་དབང་ལ་ཕྱིན་པའི་ཁ་ཐུག་ལ་ཨེ་ནི་མིས་མི་ལ་བརྡབ་གསིག་གཏོང་ཡག་དང་མིས་མི་ལ་ཐུབ་ཚོད་བྱེད་ཡག་དེ་ཡོང་བསྡད་ཀྱི་འདུག་ག། ཆོས་ཁས་བླངས་ནའི་རེད། ཆོས་ཁས་མ་བླངས་ནའི་རེད། མི་ཡ་རབས་ཤིག་བྱས། དྲང་པོ་དྲང་བཞག་ཤིག་བྱས། ཅིག་ཕན་པའི་བསམ་པ་ཅིག་ཡོད་པ་བྱུང་ན་ཏན་ཏན་འཛམ་བུ་གླིང་འདི་སྡུག་བསྔལ་ཉུང་རུ་འགྲོ་ཡག་ཅིག་ཕལ་ཆེར་100%ཐམ་པ་ཐག་ཆོད་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་མི་ལ་བྱམས་བརྩེ་ཅིག་ཡོད་ན་མི་ཁོ་རང་ཡང་སེམས་སྐྱིད་པ། ལུས་བདེ་བ། ཚེ་རིང་བ། ཁོ་རང་གི་ཁྱིམ་ཚང་དེ་ཡིན་ནའི་ཁྱིམ་ཚང་འཆམ་པ། དེ་འདྲའི་ཅིག་གི་ད་ཡོང་ཐུབ་ཡ་ཅིག། ད་ བྱམས་བརྩེ་མེད་པ་བྱས། ཅེས། དེའི་ལྡོག་ཕྱོགས་ཀྱི་ད་ཕྲག་དོག་དང་འགྲན་སེམས་དང་ཞེ་སྡང་དང་དེ་འདྲའི་ངང་ཕྱིན་པ་ཡིན་ན། དོ་དག་ཁོ་རའི་སྐྱིད་པོ་གང་ཡོད་མ་རེད། ག་དུས་ནས་སེམས་འཁྲུག་བྱས་བསྡད་བྱས། ས། ནང་གི་སེམས་རྒྱུད་འཁྲུག་ན་སྣང་སྲིད་དགྲ་ལ་ཤར་ཡོང་གི་རེད། ནང་གི་སེམས་རྒྱུད་ཞི་ཞིང་དུལ་བ་བྱུང་ན་སྣང་སྲིད་གཉེན་དུ་ཤར་ཡོང་གི་རེད། ས་དེ་འདྲ་ཡིན་དུས་བསམ་བློའི་གཏོང་ཕྱོགས་ཁྱད་ཞེ་པོ་ཞིག་འདུག་བ། ས་ད་དེ་འདྲ་ཡིན་དུས་འཛམ་བུ་གླིང་འདི་སྒང་ལ་བྱམས་བརྩེ་ཟེར་ཡ་དེ་དགོས་ཀྱི་ཡོད་རེད་བ། བྱམས་བརྩེ་ཡོད་ན་དྲང་པོ་ཡོང་གི་རེད། ཕྲག་དོག་དང་འགྲན་སེམས་ཡོད་ན་དྲང་པོ་བྱེད་ཐུབ་ཀྱི་མ་རེད། བྱམས་བརྩེ་ཡོད་ན་དེ་ཕ་གི་ག་སོགས་གཡོ་སྒྱུ་བྱས་སྦས་སྐུང་བྱ་བ་གང་མི་འདུག་ག་བསམ་པ་རྣམ་དག་བྱེད་ཆོག་གི་རེད། ས་འདི་འདྲ་ཡིན་དུས་མིའི་སྤྱི་ཚོགས་ནང་ལོགས་ལ་མི་འདི་དྲང་པོ་རེད་ཟེར་ནས་ཚང་མས་དགའ་པོ་བྱེད་འདུག་བ། མི་འདི་གཡོ་སྒྱུ་ཚ་པོ་ཞེ་པོ་ཅིག་ཡོད་རེད། ངོ་ལྐོག་ཞེ་པོ་ཅིག་བྱེད་དགོས་རེད་ཟེར་ནས་མ་དགའ་བྱེད་ཀྱི་འདུག་བ། ཆོས་སྐད་ཆ་མ་རེད་པ་དེ། རེད་བ། ས་འདི་འདྲ་ཡིན་དུས་ཙང་ནས་ད་འཛམ་བུ་གླིང་འདི་སྒང་ལ་དྲང་བདེན་དགོས་ཀྱི་ཡོད་རེད། དྲང་བདེན་ཡོང་བ་ལ་རྩ་བ་སེམས་རྒྱུད་བྱམས་བརྩེ་ལྡན་པ་བྱུང་ན་དྲང་བདེན་ཡོང་གི་རེད། དྲང་བདེན་ཟེར་དེ་ཕྱི་ནས་བཟོ་ཡ་ཡོད་མ་རེད། མ་གཞི་ཁྲིམས་བྱས་མི་ཞེ་དྲག་ཡོད་རེད་དེ། ཡིན་ནའི་ད་ཁྲིམས་ཁོའི་ག་ཚོད་སོང་ནས་ཡ་ཕར་འཐེན་ཚུར་འཐེན་བྱས་པ་འདྲ་ཡོང་བསྡད་ཀྱི་འདུག་ག་ད་དྲང་བདེན་སེམས་རྒྱུད་བྱམས་བརྩེ་ལྡན་པ་ཅིག་ཡོད་ན་དྲང་བདེན་ཡོང་ཡོང་པ་རེད། དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་འདི་སྒང་གི་ཆོས་བརྒྱུད་ཚང་མ་ལོག་བྱམས་བརྩེ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་འཛམ་བུ་གླིང་ཆོས་བརྒྱུད་འདི་ཡིན་དེ་ཏན་ཏན་སྒེར་གྱི་སོ་སོ་ལ་ཕན་ཐོགས་ཡོད་བསྡད་པ་དང་འཛམ་བུ་གླིང་སྤྱི་ལ་ཡིན་ནའི་ཕན་ཐོགས་ཡོད་བསྡད་པ་ཅིག་ད་ཆགས་བསྡད་ཡོད་རེད། བྱས་ཙང་ཀ་འཛམ་བུ་གླིང་འདི་སྒང་གི་རྙོག་དྲ་དེ་འདུག་མཐོང་ཡོང་དུས་ཙང་ནས་ད་རྙོག་དྲ་སེལ་ཡག་དེ་དཔལ་འབྱོར་ཡར་རྒྱས་ཕྱིན་པ་གཅིག་པོ་གིས་རྙོག་དྲ་སེལ་ཐུབ་ཀྱི་མི་འདུག་གོ་མཚོན་ཡར་རྒྱས་ཕྱིན་དམག་གི་དཔུང་སྟོབས་ཡར་ཤུགས་ཆེ་རུ་ཕྱིན་ནས་ཞི་བདེ་ཡོང་ཐུབ་ཀྱི་མི་འདུག་ཤེས་ཡོན་རྐྱང་རྐྱང་གི་ཐོག་ནས་དེང་དུས་ཨ་འདྲ་ཡོད་བསྡད་པའི་དངོས་པོ་ཡར་རྒྱས་དང་འབྲེལ་རེད། ཤེས་ཡོན་རྐྱང་རྐྱང་གི་ཐོག་ནས་ཞི་བདེ་ཡོང་ཐུབ་ཀྱི་མི་འདུག་ད་སྤྱི་ཚོགས་ཞི་བདེ་ཡོང་ཡག་ཁྱིམ་ཚང་ཞི་བདེ་ཡོང་ཡག་འགྲོ་བ་མི་སྤྱི་ཅིག་ཞི་བདེ་ཡོང་ཡག་ཟེར་མཁན་དེ་ད་ཐུག་ས་དེ་སེམས་ལ་ཞི་བདེ་ཞིག་དགོས་ཀྱི་འདུག་ག་ད་སེམས་ཀྱི་ཞི་བདེ་ཟེར་ཡག་དེ་ཚོང་ཁང་ནས་ཉོ་ཡག་ཡོད་མ་རེད། སྨན་ཟས་ནས་ཡོང་ཡག་ཡོད་མ་རེད། སེམས་ཀྱི་ཞི་བདེ་ཟེར་ཡག་དེ་སེམས་ཞི་བདེ་དཀྲུག་མཁན་དེ་སེམས་ཀྱི་ནང་ལ་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཞི་བདེ་དཀྲུག་མཁན་གྱི་བསམ་བློའི་རིགས་དེ་ཕར་ཉེས་པ་ལ་བལྟས། སྐྱོན་དུ་བལྟས། དེའི་གདོང་དེ་ཅིག་བྱམས་བརྩེའི་ཕྱོགས་དེ་ལ་དང་དོད་བྱས་པ་ཡིན་ན་ཨེ་ནི་ག་ལེ་ག་ལེ་སེམས་ལ་ཞི་བདེ་ཡོང་ཐུབ་ཡག་ཅིག་ལྟོས་དང་། ད་གིན་ཁྱེད་རང་ཚོ་དེ་རྩོད་པ་རྩོད་མཁན་སྤུ་གུ་དེ་དཔེ་ཉེས་དྲག་གཏོང་མདོག་ཁ་པོ་ཞེ་པོ་ཞིག་བསྟན་ཤག་ལྟོས་དང་བཀྲ་ཤིས། ཁོ་ཚོ་གཅིག་གཉིས་ཤིག་མ་གཏོགས་ཞྭ་མོ་ནི་མི་འདུག་ཨེ་ནི་ད་ཉེ་དུ་དེ་ཕན་ཐོགས་སྐད་མི་འདུག་ཁྱེད་རང་ཚོ་ཡར་ཤོག་དེ། དེ་ཤོག་དེ་གྲིབ་ནག་དེ་འདུག་བཞག་ཤོག་གཡས་གཡོན་དེ། རང་བསྒྱུར་ཤོག་འོ་དེ་དེ་བ་བཞག་དེ་བ་བཞག་ཤོག་འདུག་མདུན་དེ་བ་བཞག་ཤོག་ད་ག་བཞག་ཤོག་འདྲ། ད་ག་བཞག་ཤོག་དེ་སྐྱོན་མི་འདུག་ད་འདུག་བཞག་ཤོག་འདྲ་ད། ཞེ་པོ་ཚིག་བྱུང་། མི་གི་ཉི་མ་ཚ་བོ་ཞེ་པོ་འདུག་ག་འདུག་ག་ག་འདུག་ག་འོ་དེ་འདྲ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་འཛམ་བུ་གླིང་འདི་སྒང་ལ་དངོས་གནས་ད་ག་ཚོད་ཐུབ་ཐུབ་ཀྱི་དེ་གི་བྱམས་བརྩེ་སྤེལ་ཡག་ཅིག་ད་བྱེད་ཡག་དེ་ད་ཆོས་ཁས་བླངས་མཁན་ཡིན་ནའི་རེད། ཆོས་ཁས་མི་བླངས་མཁན་ཡིན་ནའི་རེད། འོ་ད་ང་རང་ཚོ་འཛམ་བུ་གླིང་འདི་ང་ཚོ་སྡོད་ས་དེ་རེད། འཛམ་བུ་གླིང་འདི་འཁྲུག་བྱས་བསྡད་པ་ཡིན་ན་ང་རང་ཚོ་སྒེར་གྱི་སོ་སོའི་སྐྱིད་པ་ཡང་ཡོད་མ་རེད། རེད་བ། མིག་བཙུམ་བྱས་བསྡད་པ་ཡིན་ན་ནི་གནས་ཚུལ་ཁག་ཁག་རེད། སོ་སོ་ཁ་ཐུག་ཉེན་ཁ་ཆེན་པོ་བྱུང་བ་འདུག་ཤ་མི་རང་ཡིན་དུས་ཨ་ཙི་ཡིན་ད། ད་མིས་མི་ལ་བརྩེ་བ་ཅིག་ཡོང་གི་རེད་བ། ཁོ་རང་བཞིན་ལྷན་སྐྱེས་ཀྱི། དུད་འགྲོ་ཅིག་ནས་དུད་འགྲོ་གཅིག་ཁོ་རང་ཚོ་རིགས་གཅིག་པ་དེ་རིགས་གཅིག་གི་རྨས་དེ་ཡོད་ན་དུད་འགྲོ་རོགས་པ་དེ་གི་ ཅ་ལག་རྒྱག་ག་བྱེད་འདུག་ག། གཞན་དག་བྱེད་ཡག་གི་ཡོད་མ་རེད། མྱི་དུད་འགྲོ་ལ་ཡ། བྱས་ཙང་ང་ཚོ་སོ་ཤལ་ཨེ་ནི་མལ་རེད་འདུག་ག། སྤྱི་ཚོགས་ལ་བརྟེན་བསྡད་མཁན་གྱི་སྲོག་ཆགས་ཅིག་རེད་འདུག་ག། བྱས་ཙང་ང་རང་ཚོ་གཅིག་གིས་གཅིག་ལ་ཡ་ཅིག་རང་བཞིན་གྱིས་ཅིག་བརྩེ་སེམས་ཡོང་ཡ་ཅིག་ཡོད་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་ཁྱེད་རང་ཉལ་ཤོག། འོ་ཡ། འོ་ཡ། ད་འདུག་སེ་རེད། བྱས་ཙང་ཀ། དེ་འདྲ་ཡིན་དུས་ཙང་ནས་ད། དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ཡ་ཅིག་ཤེས་ཡོན་ཅན་དང་ཚན་རིག་པ་ཡི་མང་པོ་ཅིག་གིས་ད་ང་ཚོ་ཨེ་ཐིག་ཟེར་ཡ་དེ། ཨེ་ཐིག་ཡ་རབས་དྲང་བདེན་ཟེར་ཡ་དེ་འདང་གི་མི་འདུག་ཟེར་ནས་བཤད་ཀྱི་འདུག་ག། ད་ཨེ་ཐིག་ཟེར་ཡ་དེ་མི་ལ་གནོད་པ་མ་བྱེད་ཡ། མི་ལ་ཕན་བཏགས་ཡ། དྲང་པོ་བྱེད་ཡ་དེ་ཨེ་ཐིག་རེད་པ། ད་ས་དེ་འདྲ་ཡིན་དུས་ཙང་ནས་ད་འཛམ་བུ་གླིང་འདིའི་སྒང་ལ་མི་དུང་ཕྱུར་70་ཚང་མ་ལོག་ད་ག་ད་བྱམས་བརྩེ་ལྡན་པ་ཅིག་ཡོང་ཡ་ལ་ང་ཚོས་འབད་རྩོལ་བྱེད་དགོས་ཡ་རེད་ཤག། ད་འདི་བཤད་དུས་ཙང་ནས་འཛམ་བུ་གླིང་འདིའི་སྒང་གི་ཆོས་ལུགས་ཚང་མ་ལོག་དངོས་གནས་འོང་རེད། ད་ངས་འདི་ལབ་ན་ད་བྱས་ཙང་ཀ་བྱམས་བརྩེ་ཟེར་ཡ་དེ་བདེ་སྐྱིད་ཀྱི་རྩ་བ་ཆགས་བསྡད་དུས་ཙང་ནས་ད་འཛམ་བུ་གླིང་འདིའི་སྒང་ལ་ཨེ་ནི་ཅིག་བྱམས་བརྩེ་ལྡན་པའི་སྤྱི་ཚོགས་ཤིག་གྲུབ་ཐུབ་ན་བདེ་སྐྱིད་ཡོང་ཐུབ་ཡ་ཅིག་ཡིན་པ་ཞིག་ད་བསམ་བློ་འཁོར་ཡ་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཆོས་ཆོས་ཟེར་ཡ་དེ་བྱམས་བརྩེ་སྤེལ་ཡ་ཅིག་དང་བྱམས་བརྩེའི་གདོང་ལྡན་ཁོང་ཁྲོ་ང་རྒྱལ་ཉེས་པ་དེ་ཚོའི་གྲས་དེ་ཕར་ཤུགས་ཆུང་རུ་བཏང་ཡ་ཅིག་ཆགས་འདུག་ག། ས་དེ་འདྲ་ཡིན་དུས་ཆོས་ཟེར་ཡ་དེ་ཆོས་ངོ་ཐོག་ཅིག་ལག་ལེན་བཀལ་ནས་ཕྱིན་པ་ཡིན་ན་འཛམ་བུ་གླིང་དུས་རབས་21་པ་དེ་ནང་ལོགས་ལ་ཏན་ཏན་ཕན་ཐོགས་ཡོད་པ་ཆགས་བསྡད་ཡོད་རེད། ཁྱེད་རང་ཚོ་ད་ག་ས་གནས་ད་ལ་དྭགས་ཆ་བཞག་ནས་དཔེར་ན་གླེ་ལ་ཆ་བཞག་ན་དངོས་པོ་ཡར་རྒྱས་འགྲོ་གི་ཡོད་རེད། མོ་ཊ་མང་རུ་འགྲོ་གི་ཡོད་རེད། ཅིག་ཟ་ཁང་ལ་སོགས་པ་དེ་འདྲའི་གི་ཅིག་མཐུན་རྐྱེན་དེ་ཡིད་དུ་འཛོམས་འགྲོ་གི་ཡོད་རེད། ཡིན་ནའི་ཁྱེད་རང་ཚོ་ཡུལ་མི་ཚོ་དཔེ་ཆགས་སྡང་ཤུགས་ཆེ་རུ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 ་ཕྱིན། ཆགས་སྡང་ཟེར་ཡ་དེ་ལ་ཉེས་དམིགས་མ་མཐོང་བ་བྱས་བསྡད་པ་ཡིན་ན་གང་ཚོད་སོང་ནས་དངོས་པོ་ཡར་རྒྱས་ཡག་པོ་ཡོད་རེད་དེ། སྤྱི་ཚོགས་ནང་ལོགས་ལ་རྦད་དེ་སེམས་འཁྲུག་བསྡད་ཡ་ཅིག་དང་ཨེ་ནི་རང་ཤི་རྒྱག་ཡ་ཏན་ཏན་མང་པོ་ཆགས་ཡོང་གི་རེད། ཡང་ན་ཁྲིམས་འགལ་བྱེད་མཁན་མང་འགྲོ་གི་རེད། ད་ཁྲིམས་ལ་ཞེད་སྣང་བྱས་པ་ཡིན་ན་རང་ཤི་རྒྱག་མཁན་མང་འགྲོ་གི་རེད། དེ་འདྲ་ཡིན་དུས་ཙང་ནས་ད་ཆེ་ས་འཛམ་བུ་གླིང་གི་མི་སྤྱི། ཆུང་ས་སོ་སོ་ང་ཚོ་གླེ་ནང་ལ་ཆ་བཞག་ནས་ཅིག་བདེ་སྐྱིད་ལྡན་པའི་མི་སྡེ་སྤྱི་ཚོགས་ཅིག་དགོས་ན་ནང་གི་སེམས་ལ་བྱམས་བརྩེ་ཟེར་ཡ་དེ་ལ་ཁྱེད་རང་ཚོ་དོ་སྣང་བྱ་དགོས་རེད། Any cases of suicide in Leh area? Any cases suicide? Increasing. Huh? Huh? དཔེར་ན་འདི་ད་དཔེ་མཚོན་ཅིག་རེད། ག་ད་དངོས་པོ་ཡར་རྒྱས་རྐྱང་རྐྱང་བྱས་ཨེ་ནི་འགྲན་སེམས་དང་ཕྲག་དོག་དང་ཨེ་ནི་སོ་སོ་སོ་རོགས་པ་ཚོ་དགའ་རོགས་ཅིག་ཁྲ་ཁྲ་སིང་སིང་ཡོད་དུས་སོ་སོ་མ་སྐྱིད་པ་བྱས་བྱས་ཡོང་འདུག་ག། ད་གང་ལྟར་ད་དེ་འདྲ་ཡིན་དུས་ཙང་ནས་ད་སྤྱིར་འཛམ་བུ་གླིང་གི་མི་ཡང་སྒོས་ཅིག་ད་རྒྱ་གར་སྤྱི་ཡོངས་ཨེ་ནི་བྱེ་བྲག་ཏུ་ད་ག་གླེ་ལ་ཆ་བཞག་ན་ང་ཚོ་བྱམས་བརྩེ་ལྡན་པ་ཅིག་གི་སྤྱི་ཚོགས་ཅིག་བཟོ་ཡག་དེ་དཔེ་གལ་ཆེན་པོ་རེད། རྒྱ་གར་དེང་ལ་མར་ཆ་བཞག་ནས་ད་ངས་རྟག་པར་བཤད་བསྡད་ཀྱི་ཡོད། ད་ང་ཚོས་བྱམས་བརྩེ་བཤད་བསྡད་ཡག་དེ་ཐོག་མར་རིག་གནས་ཟེར་ནས་མི་འདུག་དེ་འདྲས་ཀྱི་གང་ལྟར་ཤེས་ཡོན་དེ་ང་ཚོ་བོད་པས་རྒྱ་གར་ནས་བསླབས་པ་རེད། དུས་རབས་8་པའི་ནང་ལ་ད་གཙོ་བོ་དུས་རབས་8་པའི་ནང་ལ་ཨ་ནི་མཁན་ཆེན་ཞི་བ་འཚོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་གདན་ཞུ་གནང་ནས་ད་ང་ཚོ་བོད་ལ་ཡ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་ད་དངོས་གནས་ལོ་སྟོང་ཕྲག་གི་རིང་ལ་ཡ་ཅིག་འཛིན་སྐྱོང་སྤེལ་གསུམ་བྱས་བྱས། ད་ལྟ་དེ་རྒྱ་གར་གྱི་ཕ་མེས་ཀྱི་ད་ ནོར་བུ་ཆགས་བསྡད་ཡོད་རེད། ཕ་མེས་ཀྱི་ཤེས་ཡོན་ཆགས་བསྡད་ཡོད་རེད། ད་འདི་ད་རྒྱ་གར་ནང་ལ་ཡ་བསྐྱར་གསོ་བྱེད་དགོས་ཀྱི་འདུག་ཟེར་ནས་ངས་འདི་དེ་བ་རྟག་པར་བཤད་བསྡད་ཀྱི་ཡོད། རྒྱ་གར་ཤེས་ཡོན་ཅན་ཨེ་ནི་མང་པོ་ཅིག་གིས་གཞོན་སྐྱེས་མང་པོ་ཅིག་གིས་དོ་སྣང་བྱེད་བསྡད་ཀྱི་འདུག་ཟེར་བ། ད་དེ་འདྲ་ཡིན་དུས་ཙང་ནས་ད་ལ་དྭགས་ལ་ཆ་བཞག་ན་ཕ་མེས་ནས་ཨེ་ནི་ཁྱེད་རང་ཚོ་མང་ཆེ་དེ་དེ་གང་ལྟར་ད་སངས་རྒྱས་པའི་ཆོས་པ་རེད། ཆོས་བྱེད་མཁན་རེད། ཨེ་ནི་ཡེ་ཤུ་ཕྲན་བུ་ཡོད་རེད། ཨེ་ནི་ཁ་ཆེ་ད་གང་འཚམ་ཡོད་རེད། ད་འདི་ཡི་དེ་སོ་སོ་སོའི་ཆོས་དེ་བསམ་པ་རྣམ་དག་ཞིག་ཉམས་ལེན་བྱས་པ་ཡིན་ན། འཇིག་རྟེན་བཀོད་པ་པོ་འདོད་མཁན་ཚོས་འཇིག་རྟེན་བཀོད་པ་པོ་དེ་ཞེ་སྡང་གི་རང་བཞིན་ཅན་རེད་ཟེར་ནས་ཟེར་གྱི་མི་འདུག་ག་ད་འཇིག་རྟེན་བཀོད་པ་པོ་དེ་བྱམས་བརྩེའི་བདག་ཉིད་རེད་ཟེར་གྱི་འདུག་ག་བྱས་ཙང་ཇི་ཙམ་ཨེ་ནི་མི་ཚེ་ཚེ་རབས་ནས་ཚེ་རབས་སྐད་ཆ་བཤད་དགོས་མ། ཚེ་འདི་གཅིག་པོ་དཀོན་མཆོག་གིས་བཟོས་པ་རེད་ཟེར་གྱི་འདུག་ག་ཚེ་འདི་དཀོན་མཆོག་གིས་བཟོས་པ་རེད་ཟེར་ཙང་ནས་ང་ཚོ་ཚེ་འདི་ག་རང་དཀོན་མཆོག་གིས་ད་བཀོད་པ་ཅིག་དེ་འདྲ་ཡིན་དུས་ཅིག་ཚེ་འདིའི་ཕ་མ་ནང་བཞིན་གྱི་སེམས་ཐག་ཉེ་པོ་ཆགས་ཡ་ཅིག་ཡོང་ཡག་འདུག་ག་ད་དཀོན་མཆོག་ག་འདྲ་ཅིག་ཡོད་རེད་ལབ་པ་ཡིན་ན་བྱམས་བརྩེའི་རང་བཞིན། བྱམས་བརྩེ་མཐའ་ཡས་པ། Infinite love རེད། Infinite love། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་ཚོས་འོ་ད་སོ་སོ་མི་ཚེ་ད་ག་དཀོན་མཆོག་གིས་བཀོད་པ་ཡིན། ད་དཀོན་མཆོག་ཕ་མ་ནང་བཞིན་ཡིན། ད་ཨེ་ནི་དཀོན་མཆོག་བྱམས་བརྩེའི་བདག་ཉིད་རེད། ད་ང་བྱམས་བརྩེའི་བདག་ཉིད་ཀྱི་ཕ་བཟང་པོའི་བུ་ཡིན་བསམ་པ་བྱས་བྱས་སོ་སོ་བྱམས་བརྩེ་ལྡན་པ་བྱེད་ཡ་ལ་ཕན་ཐོགས་ཞེ་དྲག་འདུག་ག་ངས་ངོ་ཤེས་པ་ཡེ་ཤུའི་ཆོས་པ་དེ་འདྲ་ཡོད། ཁ་ཆེའི་ཆོས་པ་དེ་འདྲ་ཡོད། འཇུའུ་ཆོས་པ་དེ་འདྲ་ཡོད། དེ་ལ་སོགས་པའི་ཆོས་པ་དེ་འདྲ་ཡོད། ཧ་ལས་པར་ད་དངོས་གནས་གཅིག་གི་སེམས་པ་བཟང་པོ། མི་ལ་རོགས་བྱེད་ཡག་ཞབས་འདེགས་སྒྲུབ་ཡག་དཔེར་ན་རྒྱ་གར་ནང་ཆ་བཞག་ན་མ་དར་ཏེ་རི་ས་ཆ་བཞག་ན་དཔེ་མཚོན་གཅིག་རེད། ཁོང་ཁེ་ཐོ་ལིག་ཕལ་ཆེར་ཡིན་པ་ཡོད། ཨོ་དེ་འདྲ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཨོ་ད་ཆོས་པ་ཚང་མ་ལོག་ལྟ་གྲུབ་མི་འདྲ་ཡོད་རེད། འཇིག་རྟེན་བཀོད་པ་པོ་འདོད་མཁན་མི་འདོད་མཁན་བྱས་ནས་ལྟ་གྲུབ་མི་འདྲ་ཡོད་རེད། དེ་ཡིན་ནའི་ད་ལྟ་གྲུབ་མི་འདྲ་བ་དེ་ཡི་དེ་གི་བསྒྲུབ་བྱ་དེ་ཨེ་ནི་མི་བསམ་པ་བཟང་པོ་བཟོ་ཡ། བྱམས་བརྩེ་ལྡན་པ་བཟོ་ཡ་གཅིག་གྱུར་རེད་འདུག་ག་གཞི་རྩ་དེའི་ཐོག་ནས་ཆོས་ལུགས་མཐུན་སྒྲིལ་བྱེད་ཐུབ་ཀྱི་རེད་ལ། ཨེ་ནི་ད་ཆོས་ལུགས་ཚང་མ་ལོག་གི་ཅིག་སོ་སོའི་ཆོས་པ་ནང་ཚགས་གཅིག་པོ་སྐད་ཆ་མ་ཡིན་པ། གང་ལྟར་སྤྱི་ཚོགས་བྱམས་བརྩེ་ལྡན་པ་འབྱུང་ཡག་ལ་ཡང་ཞབས་འདེགས་ག་འདྲ་སྒྲུབ་ཐུབ་ཀྱི་འདུག་ག་ད་དེ་བསམ་བློ་བཏང་ཡ་དེ་གལ་ཆེན་པོ་འདུག་ག་ད་ང་རང་ཚོ་དེ་སངས་རྒྱས་པའི་ཆོས་པ་ཚོས་ད་སྤྱི་ཚོགས་ནང་ལོགས་ལ་བྱམས་བརྩེ་གོང་འཕེལ་ག་འདྲ་བཏང་དགོས་ཀྱི་འདུག་ག་ག་འདྲ་བཏང་ཐུབ་ཡག་འདུག་ག་ད་དེ་བསམ་བློ་བཏང་དགོས་རེད། ད་དེ་འདྲ་ཡིན་དུས་ད་སྐབས་སུ་བབ་པ་དེ་རེད། སངས་རྒྱས་པའི་ད་ཆོས་ངས་མར་འགྲེལ་བཤད་རྒྱག་ཡ་རེད། ད་སངས་རྒྱས་པའི་ཆོས་དེ་འོ་ད་གཙོ་བོ་ལྟ་གྲུབ་ཀྱི་ཐོག་ནས་མི་འདྲ་ཞིག་བཤད་ཀྱི་འདུག་ག་ད་ལྟ་གྲུབ་ལྟ་གྲུབ་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་རང་གིས་ཨ་ནི་སེམས་འདུལ་ན་བདེ་སྐྱིད་རེད། སེམས་མ་ཐུལ་ན་སྡུག་བསྔལ་ཡོང་གི་རེད་ཟེར་ནས། བདེ་བ་དང་སྡུག་བསྔལ་ཟེར་ཡ་དེ་རྒྱུ་མཐར་ཐུག་རུ་དེ་སེམས་དུལ་མ་དུལ་སྒང་ན་གསུངས་ཡོང་གི་འདུག་ག་ཟེར། དེ་འདྲ་ཡིན་དུས་ཙང་ནས་ད་ག་ས་སྡིག་པ་ཅི་ཡང་མི་བྱ་དགེ་བ་ལ་སོགས་པ་རང་གི་སེམས་ནི་ཡོངས་སུ་འདུལ་ཟེར་ནས་སྡིག་པ་མ་བྱེད་དགེ་བ་སྒྲུབ་ཟེར་ནས་ཕྱི་ལོགས་དེ་བ་བཤད་མེད་པ་བྱས། མཐར་སོ་སོའི་སེམས་རྒྱུད་འདུལ་དགོས་རེད་ཟེར་དེ་གསུང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་སྤྱིར་ཆོས་པ་ཚང་མ་ལོག་གི་སེམས་རྒྱུད་དུལ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། བྱམས་བརྩེ་ཉམས་ལེན་བྱེད་ཀྱི་ཡོད་རེད། བྱེ་བྲག་ཏུ་སངས་རྒྱས་པའི་ཆོས་ཀྱི་ད་སེམས་རྒྱུད་འདུལ་དགོས་ཡ་དེ་སྨོན་ལམ་བརྒྱབ་ནས་སེམས་རྒྱུད་འདུལ་ཡ་མེད་པ་བྱས། འཇིག་རྟེན་བཀོད་པ་པོ་འདོད་མཁན་གྱིས་དཀོན་མཆོག་ལ་སྨོན་ལམ་བརྒྱབ་ནས་ཨེ་ནི་སེམས་རྒྱུད་འདུལ་ཡ་གི་ཤེས་ག་རེད་བ། སངས་རྒྱས་པའི་ཆོས་ཀྱི་སངས་རྒྱས་ཁོ་རང་གིས་ཐུབ་རྣམས་སྡིག་པ་ཆུ་ཡིས་མི་བཀྲུ། དེ་ཤེས་ཀྱི་བས། ཚིག་དེ་འགྲོ་གི་བས། ཚིག་དེ་འགྲོ་གི་བས། ཐུབ་རྣམས་སྡིག་པ་ཆུ་ཡིས་མི་བཀྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་རོ་ཟེར་ནས། སངས་རྒྱས་ཀྱིས་སེམས་ཅན་གྱི་དོན་མཛད་སྟངས་འདི་ཨེ་ནི་ང་རང་ཚོའི་སྡུག་བསྔལ་ཨེ་ནི་ཆུས་འཁྲུ་ཡ་ཡོད་མ་རེད། མ་རེད། སྡུག་བསྔལ་ཕྱག་གིས་སེལ་ཐུབ་ཡ་ཡོད་མ་རེད། ཨེ་ནི་སྡུག་བསྔལ་གྱི་རྒྱུ་སྡིག་པ་དེ་ཆུས་འཁྲུ་ཡ་ཡོད་མ་རེད། སངས་རྒྱས་ཁོ་རང་གི་ཐུགས་རྒྱུད་ལ་ཡོད་བསྡད་པའི་ཨེ་ནི་རྟོགས་པའི་ཡོན་ཏན་འདི་མར་གཞན་ལ་མར་གསོལ་རས་གནང་ཡ་ཡོད་མ་རེད། སྦྱིན་ཡ་ཡོད་མ་རེད། འོ་ན་ག་རེ་ཟེར་ན། སངས་རྒྱས་ཁོ་རང་ དང་པོ་ང་ཚོ་ནང་བཞིན་གྱི་སེམས་ཅན་ཕལ་པ་ཅིག་རེད་བ། སེམས་ཅན་ཕལ་པ་ཅིག་གིས་ཨ་ནི་ག་ལེ་ག་ལེ་སེམས་རྒྱུད་ཀྱི་སྐྱོན་དེ་ཡི་དེ་ལ་ཉེས་དམིགས་གཟིགས། ཨ་ནི་དེའི་གདོང་དེ་ཨ་ནི་ཡོན་ཏན་གྱི་ཕྱོགས་དེ་ཡི་དེ་ལ་དང་དོད་གནང་འདུག་འདུག་བྱས་ནས་ཨ་ནི་སྐྱོན་ཉུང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 ་རུ་ཕྱིན། ཡོན་ཏན་ཤུགས་ཆེ་ཆེ་ཆེ་རུ་ཕྱིན། ཐ་མ་སངས་ཟེར་དེ་གི་སྐྱོན་ཐམས་ཅད་ལོ་མེད་པ་ཆགས་ནས་སྐྱོན་ཐམས་ཅད་སངས། ཡོན་ཏན་ཐམས་ཅད་ལོ་རྒྱས། སངས་རྒྱས་ཟེར་དེ་བྱུང་བ་རེད་པ་ད། ད་དེ་འདྲ་ཡིན་དུས་ཙང་ན་ཁོ་རང་གི་ཉམས་མྱོང་གི་ཐོག་ནས་ང་ཚོ་ལ་ཡ་ད་སེམས་རྒྱུད་འདུལ་སྟངས་འདི་འདུག་སེ་བྱེད་དགོས་ཀྱི་འདུག་ཟེར་ནས་ད་ལམ་སྟོན་གནང་བཞག་པ་དེ་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ད་དེ་ཡིན་པ་རེད། གོ་སོང་ང་། སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་ཉིད་བདག་གི་མགོན་གསུང་གི་འདུག་བ། སོ་སོའི་མགོན་སྐྱབས་བྱེད་མཁན་དེ་སོ་སོ་རེད། ཕྱི་ལོགས་ལ་ཡོད་མ་རེད། སོ་སོ་སེམས་རྒྱུད་དུལ་ན་བདེ་སྐྱིད་ཡོང་གི་རེད། ད་སོ་སོས་འབད་རྩོལ་བྱས་ནས་སེམས་རྒྱུད་ཞི་ཞིང་དུལ་བ་ཞིག་བྱས་ན་སོ་སོ་སྡུག་བསྔལ་ལས་གྲོལ་ཡོང་གི་ཡོད་རེད། ཨ་ནི་སོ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 འི་མགོན་སྐྱབས་བྱེད་མཁན་དེ་སོ་སོ་རེད་དེ་གསུང་གི་འདུག་བ། འོ་ཡ། ད་སངས་རྒྱས་ཀྱིས་སེམས་འདུལ་ཐབས་ཀྱི་ཐབས་ཤེས་དེ་དང་སེམས་རྒྱུད་འདུལ་ཐབས་ཀྱི་ཐབས་ཤེས་དེ་ཐབས་དང་ཤེས་རབ་ཟེར་ནས་ཁག་གཉིས་གསུང་གི་འདུག་བ། ཐབས་དང་ཤེས་རབ་ཟེར་ཡ་དེ་གི་ཨ་ནི་གང་ལྟར་ཅིག་སེམས་པ་བཟང་པོ་བྱེད་ཡ། ཨ་ནི་སྡུག་བསྔལ་གྱི་རྩ་བ་ག་རེ་བྱེད་ཀྱི་འདུག་ག་ཕར་ཏོག་ཙམ་ཞིབ་འཇུག་བྱས་ནས་ཉོན་མོངས་ཀྱི་སྡུག་བསྔལ་ཡོང་གི་ཡོད་པ་ད་དེ་མུ་སྟེགས་པས་གཅིག་པ་འདོད་ཀྱི་ཡོད་རེད། ད་དེ་ནས་ཕར་ཉོན་མོངས་ཟེར་ཡ་དེ་ག་འདྲས་སེ་ཡོང་གི་ཡོད་པ་ཕར་ཞིབ་འཇུག་བྱས་ནས་དེ་འདྲས་ཀྱི་ཐོག་ནས་ད་ཉོན་མོངས་ལ་གཉེན་པོ་བསྟེན་ཐབས་བྱེད་ཡ་དེ་ཤེས་རབ་ཀྱི་ཕྱོགས་དེ་ཆགས་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་ཐབས་ཀྱི་ཕྱོགས་གཅིག་སེམས་པ་བཟང་པོ་བྱ་ཟེར་མཁན་དེ་རྒྱུ་མཚན་བསམ་བློ་བཏང་ནས། རྒྱུ་མཚན་མི་ལ་ལྷན་སྐྱེས་ཀྱི་སྡུག་བསྔལ་གྱིས་མནར་ནས་ཡོད་བསྡད་པའི་རང་གི་གྲོགས་པོ་ལ་ཡ་ད་དེ་སྡུག་བསྔལ་ལས་བྲལ་ན་བསམ་པའི་བློ་གཅིག་ཁོ་ད་སྐྱེ་གི་ཡོད་རེད། དེ་དུད་འགྲོ་ལ་ཡོད་རེད། དེ་དབྱིན་ཇི་སྐད་ཆ་ནང་ལ་biological factor, biology། ད་སོ་སོའི་ང་རང་ཚོའི་ལུས་པོ་ད་གའི་ཆ་ནས་ང་རང་ཚོ་social animal ཡིན་དུས་ཙང་ནས་social animal གཅིག་འཚོ་ཡག་དེ་རོགས་པ་ཚོ་ལ་བརྟེན་དགོས་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་རང་བཞིན་གྱིས་རོགས་པ་ཚོ་ལ་ཕར་གཅིག་བརྩེ་བའི་བློ་ཅིག་སླེབས་ཀྱི་ཡོད་རེད། དེ་སོང་བ། བྱས་ཙང་དཔེར་ན་ཁྱི་ཡིན་ནའི་རེད། ད་གཅིག་གི་དུད་འགྲོ་དེ་ཚོ་བྲལ་ཏེ་ཁོ་རང་ཚོ་ནང་ཚགས་གཅིག་གིས་གཅིག་གི་རུག་རུག་བྱས་བསྡད་བརྩེ་བ་རུ་བྱེད་ཡག་ཅིག་ཡོང་གི་འདུག་ག། ད་འདི་biological རང་བཞིན་ལྷན་སྐྱེས་ཀྱི་ཡོང་བསྡད་པ་ཞིག་བྱས། ད་འདིའི་ཐོག་ལ་འདི་ཡར་རྒྱས་གཏོང་ཡག་ཅིག་ད་རྒྱ་ཆེ་རུ་བཏང་ནས་ང་རང་ཚོ་ནམ་རྒྱུན་ཅིག་གི་བྱམས་པ་དང་བརྩེ་བ་ཟེར་དེ་སོ་སོའི་དགའ་ས་ཉེ་ས་ལ་ཡ་ཨ་ནི་ད་དེ་བདེ་བ་དང་ལྡན་ན་བསམ་པའི་བྱམས་པ་དང་སྡུག་བསྔལ་དང་བྲལ་ན་བསམ་པའི་སྙིང་རྗེ་སྐྱེ་གི་ཡོད་རེད། དགའ་ས་ཉེ་ས་མཁན་མེད་མཁན་ཚོ་བཏང་སྙོམས་བྱེད་བསྡད་ཀྱི་ཡོད་རེད། སོ་སོ་མ་དགའ་སའི་དགྲ་ལ་ཡ་ད་སྡུག་པོ་བྱུང་ན་བསམ་དྲན་བསྡད་ཀྱི་ཡོད་རེད། ས་ད་འདི་དེ་འདྲའི་གི་བྱམས་བརྩེ་འདི་ཕྱོགས་རེ་བ་རེད། ཕྱོགས་གཅིག་ནས། གཉིས་ནས་ཨ་ནི་གཙོ་བོ་ཕ་རོལ་པོའི་སྤྱོད་པ་ལ་བསྟུན་སྤྱོད་པ་ལ་བལྟས་འདུག་ག། སྤྱོད་པ་བཟང་པོ་ཞིག་བསྟན་ཡོང་དུས་ངའི་གཉེན་ཡིན་ཟེར་བྱམས་བརྩེ་སྐྱེ། བྱམས་བརྩེ་སྐྱེ། ཕ་རོལ་པོའི་རྣམ་འགྱུར་ག་རོ་ཅིག་སྡུག་ཅག་ཞིག་བསྟན་པ་ཡིན་ན་འདི་ངའི་དགྲ་རེད་ཟེར་ལབ་ནས་མ་དགའ་བྱེད་ཡག་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་དེ་འདྲའི་གི་ཅིག་ཕྱོགས་ལྷུང་ཅན་གྱི་བྱམས་བརྩེ་འདི་ས་བོན་གྱི་ཚོད་རུ་བྱས་བྱས། ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་བསམ་བློ་བཏང་ནས། བྱམས་བརྩེ་ཟེར་ཡ་དེ་གི་ཕན་ཐོགས་ག་རེ་ཡོད་པ། ཁོང་ཁྲོ་ཟེར་ཡ་དེ་གི་གནོད་སྐྱོན་ག་རེ་ཡོད་པ། ད་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་དེ་འདྲའི་གི་ཐོག་ནས་ཨོ་ད་དངོས་གནས་དྲང་གནས་ཀྱི་བྱམས་བརྩེ་ཟེར་ཡ་དེ་ད་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། དེ་ཕན་ཐོགས་ཞེ་པོ་ཅིག་འདུག། དེ་འདྲ་ཡིན་དུས་ད་བྱམས་བརྩེ་གོང་འཕེལ་བཏང་དགོས་ཀྱི་འདུག་བསམ་པའི་བསམ་བློ་བཏང་ཡོང་དུས། ད་སོ་སོའི་དགྲ་དེ་ཨ་ནི་སྤྱོད་ལམ་གྱི་ཐོག་ནས་སོ་སོ་ད་མི་འདོད་པའི་ད་རྣམ་འགྱུར་བསྟན་གྱི་ཡོད་རེད་དེ། ཡིན་ནའི་གཙོ་བོ་དགྲ་དེ་སེམས་ཅན་རེད་པ། ད་ལྷག་པར་དུ་ང་རང་ཚོ་མི་གཅིག་པ་ཆགས་ཀྱི་ཡོད་རེད་པ། ཁྱེད་རང་ཚོ་ལ་དྭགས་ཆ་བཞག་ན་ཨ་ནི་ལ་དྭགས་གཅིག་པ་རེད་པ། ད་རེད་པ། བྱས་ཙང་ག་ད་ སྔོན་ལ་བསམ་བློ་ཞེ་དྲག་བཏང་མ་ཐུབ་ནས་ང་ཚོ་ད་ལ་དྭགས་གཅིག་པ་རེད། ད་ང་ཚོ་མཉམ་དུ་བསྡད་དགོས་རེད། ད་འཆམ་ན་ཡག་གི་རེད་བསམ་པའི་བསམ་བློ་བཏང་ནས་ལ་དྭགས་ངོ་ཤེས་པ་གཅིག་གིས་སོ་སོ་ཏོག་ཙམ་སྐྱོན་བརྗོད་རུ་བྱས་མ་དགའ་རུ་བྱེད་ཀྱི་འདུག་ནས་འདི་ཆུང་ཆུང་ལ་བཏང་བྱས། ད་ང་ཚོ་ལ་དྭགས་གཅིག་པ་རེད། ང་ཚོ་མཉམ་དུ་བསྡད་དགོས་རེད། ད་དེའི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད་བསམ་པའི་ཐོག་ནས་དེ་ལ་ཡི་ཕན་སེམས་སྒྲུབ་ཡག་ཅིག་འོ་ད་འདི་མིས་མ་གཏོགས་དུད་འགྲོས་བྱེད་ཐུབ་ཀྱི་ཡོད་མ་རེད། ཤེས་སོང་ང་། སོ་ཤལ་ཨེ་ནི་མལ་གཞན་དག་ཚོས་བསམ་བློ་བཏང་ཐུབ་ཀྱི་མི་འདུག་བ། མིས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཡོད་པ་ཡིན་དུས་ཙང་ནས་ཨེ་འདུག་བསམ་བཏང་ནས། གང་ལྟར་ཅིག་short sighted, narrow minded མ་བྱེད་པ་བྱས། ལོང་ཊརམ་དུ་བསམ་བཏང་། རྒྱ་ཆེ་ས་ནས་བསམ་བཏང་། ཨོ་ད་འདི་མིས་བྱེད་ཐུབ་ཡ་མ་གཏོགས་གཞན་དག་བྱེད་ཐུབ་ཀྱི་མ་རེད། ད་འདི་ཤེས་རབ་ཀྱི་ཕྱོགས་ནས་ཡོང་གི་ཡོད་རེད། ཨ་ནི་ཉོན་མོངས་པའི་རྩ་བ་རྩད་གཅོད་བྱ་ཟེར་མཁན་དེ་ནི་ལྷག་པར་དུ་ཡང་ཤེས་རབ་ཀྱི་ཐོག་ནས་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སངས་རྒྱས་ཀྱིས་སེམས་རྒྱུད་འདུལ་ཐབས་དེ་ལ་ཐབས་དང་ཤེས་རབ་གཉིས་ཀྱི་ཐོག་ནས་འདུལ་ཐབས་གསུངས་པ་རེད། ད་སངས་རྒྱས་པའི་ཆོས་ཀྱི་ད་བོད་ཀྱི་ལུགས་སྲོལ་ཟེར་བ་རེད་པས། ད་ཊེ་ཌི་ཤན་གཉིས་བྱས། ད་ཊེ་ཌི་ཤན་གཅིག་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་མངོན་པར་རྫོགས་པར་སངས་རྒྱས་ནས་ཨེ་ནི། དེ་ཡུལ་ཝཱ་ར་ཎ་སི་ལ་ཡ་ཆོས་འཁོར་དང་པོ་བསྐོར་རེད། ཡུལ་ཝཱ་ར་ཎ་སི་ལ་ཡ་ཆོས་འཁོར་བསྐོར་ཡ་དེ་བདེན་བཞིའི་ཆོས་འཁོར་ཟེར་རེད། ད་ཡིན་ནི་བདེན་བཞིའི་ཆོས་འཁོར་བྱས་ནས་ད་བདེན་པ་བཞི་ལས་བརྩམས་ཏེ། ད་སངས་རྒྱས་ཀྱི་ཆོས་ཀྱི་སྤྱིའི་འགྲོ་སྟངས་དེ་གསུངས་བཞག་ད་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་ཡོང་འདུག་ཨ། བྱས་ད་སྡུག་བསྔལ་བདེན་པ་ཟེར་དུས་ད་གང་ལྟར་བདེན་བཞི་གསུང་ཡག་དེ་ང་རང་ཚོ་ཚང་མ་ལོ་སྡུག་བསྔལ་མི་འདོད་པ་རེད། བྱས་ད་སྡུག་བསྔལ་དེ་རྒྱུ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་ཀུན་འབྱུང་བདེན་པ། སྡུག་བསྔལ་ཀུན་འབྱུང་བ། ད་ཨ་ནི་སྡུག་བསྔལ་ཟེར་ཡག་དེ་ད་ཅིག་ཕར་མེད་པ་བཟོ་ཐུབ་ཡག་ཅིག་ཡོད་རེད་ཡོད་མ་རེད་བསམ་བློ་བཏང་པ་ཡིན་ན། ད་སྡུག་བསྔལ་མེད་པ་བཟོ་ཐུབ་ཡག་མེད་ན་ད་སྡུག་བསྡད་བསྡད་རྒྱུ་རེད་ད། ཨ་ནི་སྡུག་བསྔལ་གྱི་རྒྱུ་དེ་ལ་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ཡོང་དུས་ཙང་ནས་ཨོ། སྡུག་བསྔལ་གྱི་རྒྱུ་དེ་མེད་པ་བཟོ་ཐུབ་ཡག་ཅིག་འདུག་སྡུག་བསྔལ་གྱི་རྒྱུ་དེ་མེད་པ་བཟོ་ཐུབ་ཡག་ཅིག་ཡོད་པ་ཡིན་དུས་ཙང་ནས་རྒྱུ་དེ་ལས་སྐྱེས་པའི་འབྲས་བུ་སྡུག་བསྔལ་དེ་མེད་པ་བཟོ་ཐུབ་ཀྱི་རེད། དེ་འདྲའི་གི་སྡུག་བསྔལ་རྒྱུ་དང་བཅས་པ་ཕར་སྤངས་པའི་གནས་སྐབས་དེ་ད་འགོག་བདེན་མཐར་ཐུག་པ། དེ་ནི་ཐར་པ་ཟེར་ཡག་གི་ཐར་པའི་འགོག་བདེན། དེ་ནི་ད་བདེན་པ་གསུམ་པ་དེ་འགོག་བདེན་ཟེར་ཡག་བྱས། ད་དེ་ལྟ་བུའི་འགོག་བདེན་ཟེར་ཡག་ཅིག་ཐོབ་ཐུབ་ཡག་ཅིག་ཡོད་པ་ཡིན་ན། ད་དེ་ཐོབ་ཡག་གི་ཐབས་དེ་ཀུན་འབྱུང་མེད་པ་བཟོ་ཡག་ཅིག་དགོས་ཀྱི་ཡོད་རེད། ཀུན་འབྱུང་མེད་པ་བཟོ་མཁན་དེ་བདག་མེད་རྟོགས་པའི་ཤེས་རབ་ཀྱི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བདག་མེད་མངོན་སུམ་དུ་རྟོགས་པའི་ད་ཤེས་རབ་དེ་ལ་ཨེ་ནི་ལམ་གྱི་བདེན་པ་བྱས་ནས་འདུག་བྱས་ནས་ད་འགོག་བདེན་མངོན་དུ་བྱེད་ཐུབ་ཀྱི་རེད་ཅེས་གསུངས་འདུག་བ། ཟེར་བ་ད་འདི་སྡུག་བསྔལ་བདེན་པ་དང་འགོག་པའི་བདེན་པ་གསུང་ཡག་དེ་ང་ཚོ་ལ་ཡ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རང་གི་ངང་གིས་ཡོད་རེད། ད་གནད་འགག་དེ་སྡུག་བསྔལ་གྱི་རྒྱུ་རྩད་བཅད་ཅིག་དང་འགོག་བདེན་ཐོབ་ཐུབ་ཡག་གི་ཐབས་ཤེས་ལ་བསླབ་ཡག་ཅིག་ད་དགོས་ཀྱི་ཡོད་པ་ཡིན་དུས། ད་འདི་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་ལ་ཨེ་ནི་ཆོས་ཐམས་ཅད་ལ་རྟེན་ཅིང་འབྲེལ་པར་འབྱུང་བ་རེད། བ། ད་གཙོ་བོ་འདུས་བྱས་ཀྱི་ད་འདུས་བྱས་ལབ་ཆོག་གི་རེད། གང་ལྟར་ཨེ་ནི་བརྟེན་ནས་འགྱུར་བ་ཡོང་བསྡད་ཡག་ཅིག་ལྟོས་ནས་འགྱུར་བ་ཡོང་བསྡད་ཡག་ཅིག་དེ་ལེགས་སྦྱར་སྐད་ལ་ཡང་པ་ཏི་ཏ་ས་མུ་པ་ཏ་ཟེར་གྱི་འདུག་ག་ཨ་ཆེན་འདུག་ཟེར་ནས་རྟེན་ཅིང་འབྲེལ་པར་འབྱུང་བ། ད་དེ་སངས་རྒྱས་ཀྱི་ཆོས་ཀྱི་དཔེ་ལྟ་གྲུབ་ཀྱི་རྩ་བ་རུ་དེ་འདི་རེད། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་དེ། འོ་ད་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་གི་ལྟ་གྲུབ་འདི་གཞི་ལ་བཞག་པའི་ཐོག་ལ་ད་རྒྱུ་འབྲས་ཀྱི་རྟེན་འབྱུང་དེ་གསུངས་ནས་བདེན་པ་བཞི་ཟེར་ཡག་དེ་གསུངས་པ་རེད། ད་འདི་ང་རང་ཚོ་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན་ཚོས་བདེན་བཞི་མི་རྟག་སོགས་16་ཟེར་ཡག་དེ་ ཚང་མས་ད་ཉམས་ལེན་བྱེད་ཡག་ཅིག་རེད། པཱ་ལི་གི་གཞུང་ནང་ལོགས་ལ་ད་དེ་བརྗོད་བྱ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། དེ་དང་འབྲེལ་ནས་ཨེ་ནི་བྱང་ཕྱོགས་སོ་བདུན། ཨེ་ནི་དྲན་པ་ཉེར་བཞག་བཞི། ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་སེམས་དྲན་པ་ཉེར་བཞག་ཆོས་དྲན་པ་ཉེར་བཞག་ལ་སོགས་པ་དྲན་པ་ཉེར་བཞག་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། དད་སོགས་དབང་པོ་ལྔ། སྟོབས་ལྔ། བྱང་ཆུབ་ཡན་ལག་བདུན། འཕགས་ལམ་ཡན་ལག་བརྒྱད་ཟེར་ནས་བྱང་ཕྱོགས་སོ་བདུན་བྱས་ནས་གསུང་གི་འདུག་ག་ད་འདི་ང་ཚོ་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན་ཚོས་འདི་ད་སངས་རྒྱས་ཀྱི་ཆོས་ཀྱི་རྨང་གཞི་རེད། དེ་རིགས་ཉམས་ལེན་བྱེད་དགོས་རེད། ཨེ་ནི་པཱ་ལི་གི་ཆོས་བརྒྱུད་འཛིན་མཁན་ཚོས་ད་འདི་སངས་རྒྱས་པའི་ཆོས་ཀྱི་རྨང་གཞི་རེད་འདུག་སེ་ཉམས་ལེན་བྱས་ནས། ཨེ་ནི་གཞི་རྩ་འདིའི་ཐོག་ནས་ཨེ་ནི་འདུལ་བའི་ཉམས་ལེན་འདི་ཡིན་དུས་ཐོན་ཡོང་གི་ཡོད་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨེ་ནི་གནས་བྱ་རྒོད་ཕུང་རི་ལ། ཨེ་ནི་བྱ་རྒོད་ཕུང་རི་ལ་ཡ་ཆོས་འཁོར་གཉིས་པ་དེ་བསྐོར་ཡིན་པ་རེད། ད་དེ་ཨེ་ནི་ཤེར་ཕྱིན་གྱི་མདོ་དེ་རེད། ཤེར་ཕྱིན་གྱི་མདོ། ང་ཚོ་བསྟན་འགྱུར་ནང་ལ་ཡ། བཀའ་འགྱུར་ནང་ལ་ཡ། ཨ་ནི་འདུལ་བའི་སྐོར་ཕལ་ཆེར་པོ་ཏི་12་པོ་ཏི་15་སྐོར་12 13་15་ཡོད། དེ་ནས་མར་བྱས་ནས་ཨ་ནི་ཤེར་ཕྱིན་གྱི་མདོ་སྡེ་སྐོར་ཕལ་ཆེར་པོ་ཏི་20 30་ཙམ་ཞིག་མེད་འགྲོ། དེ་ནས་མར་བྱས་ནས་ཨ་ནི་མདོ་མང་ཟེར་ནས་ཡང་དེ་སྡེ་ཚན་གཅིག་བྱས་འདུག་སེ་འགྲོ་གི་ཡོད་རེད། དེ་ད་ཤེར་ཕྱིན་གཞུང་འདི་ཨ་ནི་བྱ་རྒོད་ཕུང་རི་ལས་གསུངས་བཞག་པའི་ད་སངས་རྒྱས་ཀྱི་གསུང་བྱས། ད་འདི་གི་གཙོ་བོ་ད་གི་ཡང་ད་ཤེས་རབ་སྙིང་པོ་སྟོན་བསྡད་ཡ་དེ་རེད། ད་འདི་གི་ཨ་ནི་སྟོང་ཉིད་ཀྱི་སྐོར་དེ་ཞིབ་ཕྲ་གསུངས་ཡོང་གི་ཡོད་རེད། ཨ་ནི་དངོས་བསྟན་སྟོང་ཉིད། ཨ་ནི་སྟོང་ཉིད་གསུངས་ཡོང་དུས་ཙང་ནས་གཞི་ཆོས་ཅན་གཅིག་གི་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་ཟེར་ནས་གསུང་དུས་གསུང་དགོས་དུས་ཙང་ནས་ཨ་ནི་གཞི་ཆོས་ཅན་གྱི་ངོས་བཟུང་བའི་ཁ་ཐུག་ལ་ཡ་ཨ་ནི་གཞི་ཡི་གནས་ཚུལ། ལམ་གྱི་གནས་ཚུལ། འབྲས་བུའི་གནས་ཚུལ་དེ་ཡི་དེ་གསུངས་ནས་གཞི་ལམ་འབྲས་གསུམ་གྱིས་བསྡུས་པའི་ཆོས་དེ་ཡི་དེ་སྟོང་གཞི་ཆོས་ཅན་ལ་བཞག་ནས་དེ་རྣམས་རང་བཞིན་གྱིས་སྟོང་བ་དེ་གསུངས་ཡོང་གི་འདུག་ག་འོ་ད་འདི་གི་ད་གཙོ་བོ་ཆོས་འཁོར་ལོ་དང་པོ་བདེན་བཞི་གསུངས་པའི་འགོག་བདེན་ཟེར་ཡ་དང་ལམ་བདེན་ཟེར་ཡ་འདི་གི་ད་འགྲེལ་བཤད་པའི་མཐར་ཐུག་དེ་མཐར་ཐུག་པ་ཅིག་ཨེ་ནི་ཤེར་ཕྱིན་གྱི་གཞུང་ནང་ལ་གསུང་གི་ཡོད་རེད། དེ་ནས་འཁོར་ལོ་ཐ་མ། འཁོར་ལོ་ཐ་མའི་ཁ་ཐུག་ལ་ཨེ་ནི་མདོ་སྡེ་དགོངས་འགྲེལ་ལྟ་བུ་འཁོར་ལོ་ཐ་མའི་གྲས་གཙོ་བོ་ཅིག་རེད། དེ་ཡང་འདི་ཡང་ཤེར་ཕྱིན་གྱི་དངོས་བསྟན། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་རེད་གསུངས་དུས་ཙམ་ནས་འདི་ཏོག་ཙམ་ཅིག་བློ་ལ་ཡ་ཆུག་མ་ཐུབ་པ་བྱས། ཨ་ནི་ཅིག་སྔས་མ་ངས་ངོ་ཤེས་པ་ཅིག་འདི་ཅིག་ཡོད། བོད་པའི་སློབ་གྲྭ་ཅིག་ཨ་མི་རི་ཀར་སློབ་སྦྱོང་ལ་བོད་སྐད་ཕྱིན་ནས། འོ་དེ་ཤག་ཚང་དགེ་རྒན་འདི་ང་ཟེར་གྱི་འདུག་ཁོ་རང་ག་ད་ཤག་ཚང་གི་ཨ་ནི་སྤུ་གུ་ཅིག་རྒྱ་གར་ངའི་སློབ་གྲྭ་ཕྱིན། དེ་ནས་ཨ་མི་རི་ཀ་ཕྱིན་བྱས། བྱས་ནས་སློབ་སྦྱོང་དེང་དུས་ཀྱི་སློབ་སྦྱོང་ཡག་པོ་ཡོད་རེད། སྤུ་གུ་དེ་གིས་ཟེར་གྱི་འདུག་ས། སངས་རྒྱས་པའི་ཆོས་ཟེར་དེ་ཡག་པོ་ཞེ་དྲག་ཡོད་རེད། པའི་བྱམས་པ་དང་སྙིང་རྗེ་དེ་ཚོ་གསུངས་ནས་ཡག་པོ་ཞེ་དྲག་ཡོད་རེད། མཐར་ཐུག་མཐར་ཐུག་དེ་མེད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 ་ཟེར་མཁན་ཞིག་འགྲོ་གི་རེད། མཐར་ཐུག་དེ་འདྲ་ཞིག་རེད་ཟེར་གྱི་འདུག་ས། བྱས་ཙང་ག་ད་བ་དེའི་བཟོ་ཞིག་ལ་ཡ་ཨེ་ནི་མདོ་སྡེ་དགོངས་འགྲེལ་གྱི་ཨེ་ནི་ཆོས་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ངོ་བོ་ཉིད་མ་གྲུབ་ངོ་བོ་ཉིད་མ་གྲུབ་གསུངས་བཞག་པ་དེ་ཨེ་ནི་མཚན་ཉིད་གསུམ་ལ་དགོངས་ནས་གསུངས་པ་རེད་གསུངས་པ་རེད། ཨེ་ནི་ཀུན་བརྟགས་རང་མཚན་ཉིད་མ་གྲུབ་པ། གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པ། འོ་རེད། ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་པ། གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པ། ཡོངས་གྲུབ་དོན་དམ་པ་ངོ་བོ་ཉིད་མེད་པ་བྱས་ནས། འོ་ད་འདུག་ཟེར་བཅོམ་ལྡན་འདས་ཀྱིས་ཐབས་མཁས་པོ་བྱས་ནས་གསུངས་བཞག་པ་ཅིག་རེད་འདུག་ག་ད་དེ་ནས་འཁོར་ལོ་ཐ་མའི་མདོའི་ནང་ལ་དེ་བཞིན་གཤེགས་པའི་སྙིང་པོའི་མདོ་ཟེར་ནས་གཅིག་ཡོད་རེད། འོ་ད་འདི་གི་སེམས་རང་བཞིན་གྱིས་འོད་གསལ་བ་འདི་གསུངས་ཡོང་གི་འདུག་ག་ད་འདི་གནད་འགག་ཆེན་པོ་རེད་ཤག་འཁོར་ལོ་བར་པའི་ཁ་ཐུག་ལ་ཡུལ་གྱི་འོད་གསལ་དེ་གསུངས། འཁོར་ལོ་ཐ་མའི་ཁ་ཐུག་ལ་སེམས་རང་བཞིན་གྱིས་འོད་གསལ་བ་དེ་གསུངས། དེ་ཡུལ་ཅན་གྱི་འོད་གསལ་ཟེར་ལབ་ཐུབ་དགོས་རེད་པ། ད་འདུག་སེ་གསུངས་འདུག་བ། དེ་ནི་སྔགས་ཀྱི་ལམ་ལ་ཡར་འགྲོ་ཡག་གི་གཞི་རུ་དེ་དེ་ནས་བཏིང་ཡོང་གི་ཡོད་རེད། ཨོ་དེ་འདྲ་ཞིག་འདུག་ད་སྐབས་འདིར་ད་སྤྱོད་འཇུག་འདི་ཕལ་ཆེར་ད་འཁོར་ལོ་བར་པའི་དགོངས་པ་འགྲེལ་མཁན་དགོངས་འགྲེལ་བཞག་ཆོག་གི་རེད། དེའི་ནང་གི་ཤེས་རབ་ལེའུའི་ཨ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་གསུངས་བསྡད་ཡག་གི་སྟོང་ཉིད་སྐོར་དེ་ཐོན་ཡོང་གི་ཡོད་རེད། ལེའུ་གཞན་དག་དེ་ཡི་དེ་གི་སྦས་དོན་མངོན་རྟོགས་ཀྱི་རིམ་པའི་གཙོ་བོ་དེ་བྱང་ཆུབ་སེམས་རེད། འོ་ད་དེ་གསུང་གི་ཡོད་རེད། ས་དེ་ཤེར་ཕྱིན་གྱི་མདོའི་དགོངས་འགྲེལ་རེད་ཟེར་བ་ཅིག་ལབ་ཐུབ་ཡག་རེད། ད་དེ་ལྟ་བུའི་ནི་དེ་ག་ས་སྤྱོད་འཇུག་ལ་ཡ་ལེའུ་10་རེད། ལེའུ་10་ཡོད་པའི་ནང་གི་ཨ་ནི་ལེའུ་དང་པོ་དེ་གི་བྱང་ཆུབ་སེམས་དང་སེམས་པ་བཟང་པོ་བྱེད་ཡ་དེ་གི། དེའི་ཤེས་རབ་ཀྱི་གྲོགས་དང་བཅས་པའི་སེམས་པ་བཟང་པོ་བྱེད་ཡ་དེ་གི་ཨ་ནི་ཕན་ཡོན་དེ་གསུངས། དེ་ནས་བྱང་ཆུབ་ཀྱི་སེམས་བཟུང་ཡ་དེ་གསུངས། དང་བྱང་ཆུབ་སེམས་བཟུང་ཡ་ལ་ཡན་ལག་བདུན་པ་སྔོན་དུ་འགྲོ་དགོས་ཡ་བྱས་ནས་ཨ་ནི་བཤགས་པའི་ལེའུའི་ཁ་ཐུག་ལ་ལེའུ་གཅིག་བཞག་བཤགས་པའི་ལེའུ། དེ་ནས་སེམས་བསྐྱེད་བཟུང་ཡ་དེ་བྱས། དེ་ནས་ནི་དེ་ལྟ་སེམས་བསྐྱེད་ནས་ཕྱིན་དྲུག་ལ་བསླབ་དགོས་ཀྱི་ཡོད་རེད། ཨ་ནི་སྦྱིན་པའི་ཉམས་ལེན་འདི་གཞུང་གོང་འོག་ལ་ཨ་ནི་གསུངས་ཡོད་རེད། ལེའུ་ལོགས་སུ་མ་གསུངས་པ་བྱས། ད་ཚུལ་ཁྲིམས་ཨ་ནི་ཚུལ་ཁྲིམས་ཀྱི་ལྡོག་ཆ་ནས་མ་གསུངས་པ། ཚུལ་ཁྲིམས་དག་ཐབས་ཨ་ནི་བག་ཡོད་ལེའུ་དང་ཤེས་བཞིན། བག་ཡོད་དང་ཤེས་བཞིན་དེ་ཨ་ནི་དྲན་ཤེས་བཞིན་བག་ཡོད་ཟེར་དེ་གི་གང་ལྟར་ཚུལ་ཁྲིམས་སྲུང་ཐུབ་ཡག་གི་ད་ཁོ་རྒྱུ་རྐྱེན་གཙོ་བོ་ཞིག་དེ་རེད་བ། དྲན་ཤེས་བག་ཡོད་བསྟེན་ཡག་དེ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཚུལ་ཁྲིམས་ཀྱི་ལེའུ་ལོགས་སུ་མ་སོང་བ། ཚུལ་ཁྲིམས་དག་ཐབས་བག་ཡོད་དང་དྲན་ཤེས་བཞིན་བྱས་ནས་བག་ཡོད་ཀྱི་ལེའུ་གཅིག་ཤེས་བཞིན་གྱི་ལེའུ་གཅིག་དེ་ནས་བཟོད་པའི་ལེའུ་གཅིག་དེ་ནས་བརྩོན་འགྲུས་ཀྱི་ལེའུ། དེ་ནས་བསམ་གཏན་གྱི་ལེའུའི་ཁ་ཐུག་ལ་ཨ་ནི་བདག་གཞན་མཉམ་བརྗེའི་བློ་སྦྱོང་སྟངས་དེ་ཡིན་ཏེ་ཨ་ནི་ཞིབ་ཕྲ་ཅིག་གསུངས་ཡོད་རེད། ད་ཧ་ལས་པ་རེད། ད་ལེའུ་བརྒྱད་པ་དེ་གི་བརྩོན་འགྲུས་ཀྱི་ལེའུ་བྱས། དེ་ནས་བསམ་གཏན་གྱི་ལེའུ་དེ་གི་བ་ད་བྱང་ཆུབ་སེམས་སྦྱོང་གི་དཔེ་གདམས་པ་ཕུལ་དུ་བྱུང་བ་རེད། དེ་ནས་ཨ་ནི་ཤེས་རབ་ཀྱི་ལེའུ། དེ་ནས་བསྔོ་བའི་ལེའུ། འོ་འདུག་སེ་ལེའུ་10་རེད། ད་ད་ནི་ལེའུ་གསུམ་བཤད་ཟིན་པ་བྱས། ད་བག་ཡོད་ཀྱི་ལེའུ་ནས་མར་བཤད་ཡ་ཡིན་ད། ད་བྱས་ན། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས། གང་ལ་གང་འདུལ་དེ་ལ་དེར་སྟོན་པའི། བཙུན་པ་སྤྱན་རས་གཟིགས་ལ་མཆོད་པ་འབུལ། བྱང་ཆུབ་སེམས་ཀྱི་ཕན་ཡོན་ཡག་པོ་བསམ་བློ་བཏང་ནས། འོ་ད་ཨེ་ནི་སྤྱོད་འཇུག་ནས་ད་ངས་ཞུ་གི་དེ་ཞུ་གི་དེ་ཞུ་གི་དེ་བྲིས་མཁན། མ་རེད་མ་རེད། དེ་འགྱུར་བའི་ཁ་ཐུག་ལ་ཡང་བྲིས་འགྲིག་རེད། ད་ངས་འདུག་བཞག་བྱས་ནས་ཨ་ནི་སྤྱོད་འཇུག་གི་ཚིག་རེད། ཨ་ནི་ཨ་ས་དེ། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། ཕན་པའི་སེམས་ཟེར་ཡ་དེ་སྤྱི་ཙམ་པ་ནས་ཆ་བཞག་ནས་ད་གིན་ལབ་པ་ནང་བཞིན་རེད། བདེ་སྐྱིད་ཀྱི་འབྱུང་གནས་རེད། དང་། ང་རང་ཚོ་ལྟ་བུ་ཉོན་མོངས་ཡོད་རེད་དེ། ཡིན་ནའི་ཅིག་གི་ཕན་པའི་སེམས་དེ་ལ་དཔེ་ཡོན་ཏན་དུ་བལྟས་ནས། ཅིག་གི་བློ་དེ་ལ་གོམས་འདྲིས་བསྟེན་ནས། བློ་དེ་ལ་ཕར་ཉེ་བར་བྱས་ནས་འདུག་བྱས་པ་ཡིན་ན། ག་ལེ་ག་ལེ་སེམས་དུལ་རུ་དུལ་རུ་དུལ་རུ་ཕྱིན། ཨ་ནི་སོ་སོ་སྐྱིད་པ། རོགས་པ་སྐྱིད་པ། ཨ་ནི་ཁྱིམ་ཚང་ནང་ཁྱིམ་མཚེས་ཚོ་ཡི་སྐྱིད་པ་དེ་ཡོང་གི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི་སེམས་བསྐྱེད་ཀྱི་ད་ཕན་ཡོན་བསམ་ནས། ཨ་ནི་དེ་འདྲའི་གི་ད་སེམས་དེ་སོ་སོའི་ངོས་ནས་ཕར་སེམས་བསྐྱེད་པ་དེ་ཡག་པོ་རེད་དེ། ད་མདུན་ན་ཨ་ནི་སེམས་བསྐྱེད་པའི་ཡུལ་ཅིག་སངས་རྒྱས་བྱང་སེམས་ཨ་ནི་བོད་གསལ་བཏབ་ནས། དེ་ལ་ཡན་ལག་བདུན་པ་སྔོན་དུ་འགྲོ་བའི་ཐོག་ནས་ཨ་ནི་སེམས་བཟུང་གི་ཡིན་ན་ཨ་ནི་སེམས་བརྟན་པ་བྱས་ཡོང་གི་ཡོད་རེད། ད་དེ་ནས་ཨ་ནི་སེམས་བསྐྱེད་ནས་ད་སེམས་བཟང་པོ་ཅིག་སྐྱེས་བཞག་པ་ཁོ་ ཡང་ཅིག་སེམས་སྡུག་རྒྱ་ཡན་ལ་བཏང་པ་ཡིན་ན་ཡང་དེ་བ་བརྗེད་བྱས། དེ་འདྲ་ཡིན་དུས་བག་ཡོད་དགོས་རེད། ད་ང་སེམས་བསྐྱེད་བཟུང་བའི་མི་ཅིག་ཡིན། མི་ཅིག་ཡིན་ད་བསམ་པ་བྱས་བྱས། ཨོ་ད་ངས་མི་ལ་བསམ་ནག་བྱས་ན་འགྲིག་གི་མ་རེད། མི་ལ་མགོ་སྐོར་བཏང་ན་འགྲིག་གི་མ་རེད། དྲང་པོ་བྱེད་དགོས་རེད། ཕན་པ་བྱེད་དགོས་རེད། གལ་ཏེ་ཕན་པ་སྒྲུབ་མ་ཐུབ་ན་ཡང་གནོད་པ་མི་བྱེད་བསམ་པ་ཅིག་གིས་ད་དེ་འདྲས་ཀྱི་ད་ལག་ལེན་བཀལ་དགོས་ཡོད་པ་ཡིན་དུས་ཙང་ནས་ཨ་ནི་བག་ཡོད་ཀྱི་ལེའུ། དུས་རྒྱུན་དུ་བག་ཡོད་བསྟེན་ཡག་འདི་གལ་ཆེན་པོ་གསུངས་པ་རེད། ད་དེ་ན་བག་ཡོད་ལེའུ། བསླབ་པ་བསྲུང་བར་འདོད་པ་ཡིས། རབ་ཏུ་བསྒྲིམས་ནས་སེམས་བསྲུང་སྟེ། སེམས་དེ་བསྲུང་བར་མ་བྱས་ན། བསླབ་པ་བསྲུང་བར་ཡོང་མི་ནུས། སེམས་ཀྱི་གླང་པོ་ཡན་བཏང་བས། མནར་མེད་གནོད་པ་བྱེད་པ་ལྟར། གླང་ཆེན་མ་དུལ་མྱོས་པ་ཡིས། འདི་ན་དེ་འདྲའི་གནོད་མི་བྱེད། ད་དེ་འདྲ་ཡིན་དུས་ད། ཀུན་ནས་དྲན་པའི་ཐག་པ་ཡིས། སེམས་ཀྱི་གླང་པོ་དམ་བཏགས་ན། འཇིགས་པ་ཐམས་ཅད་མེད་འགྱུར་ཞིང་། དགེ་བ་ཐམས་ཅད་ལག་ཏུ་འོང་། སྟག་དང་སེང་གེ་གླང་ཆེན་དྲེད། སྦྲུལ་དང་དགྲ་རྣམས་ཐམས་ཅད་དང་། སེམས་ཅན་དམྱལ་བའི་སྲུང་མ་དང་། བྱད་མ་དེ་བཞིན་སྲིན་པོ་རྣམས། སེམས་དེ་གཅིག་པུ་བཏགས་པ་ཡིས། དེ་དག་ཐམས་ཅད་བཏགས་པར་འགྱུར། སེམས་དེ་གཅིག་པུ་བཏུལ་བ་ན། དེ་དག་ཐམས་ཅད་ཐུལ་བར་འགྱུར། བྱས་ནས། འོ་ད་ང་རང་ཚོ་ཅིག་གིས་ཉེས་པ་ལ་ཡ་ད་སྡུག་བསྔལ་ཡོང་ཡག་གི་ད་ག་ད་སྡིག་པའི་རིགས། ཉེས་པ་ཟེར་ཡག་དེ་ཨེ་ནི་ལུས་ཀྱི་སྒོ་ནས་བསགས་ཡག་སྡིག་པ། ངག་གི་སྒོ་ནས་བསགས་ཡག་གི་སྡིག་པ། ཡིད་ཀྱི་སྒོ་ནས་བསགས་ཡག་གི་སྡིག་པ་བྱས་འདུག་ག། ད་འོ་དེ་གྱད་དེ་ག་ད་ཕྱི་ལོགས་ནས་ཡོང་བ་མ་རེད་པ། ད་སོ་སོའི་ལག་པར་འདུག་ག། ལུས་ཀྱི་ཅིག་དཔེར་ན་སྲོག་གཅོད་པ་ལྟ་བུའི་ལུས་ཀྱི་སྡིག་པ་དེ་སྲོག་གཅོད་འདོད་བསམ་ནས་ད་ལས་ལ་མང་པོ་ཡོད་རེད། ལས་བསགས་པའི་ལས། བྱས་པའི་ལས། བསགས་ལ་མ་བྱས་པ། བྱས་བསགས་གཉིས་ཀ་ཚང་བ། བྱས་ལ་མ་བསགས་པ་ཟེར་དེ་འདྲ་མང་པོ་འདུག་ག། ད་དཔེར་ན་ང་རང་ཚོའི་པའི་སེམས་ཡངས་ནས་འདུག་པ་ཕྱིན་པའི་ཁ་ཐུག་ལ་པའི་འབུ་གྲོག་མ་སོགས་ཀྱི་རྡོག་རྫིས་ཐེབས་ནས་བྱས་པ་ཡིན་ན། ད་དེ་སྲོག་བཅད་པའི་ལས་བྱས་པ་རེད་དེ། སྲོག་གཅོད་འདོད་ཡོད་མ་རེད་པ། བྱས་ལ་མ་བསགས་པ། ད་ཡང་སྲོག་གཅོད་འདོད་བསམ་བློ་ཡུན་རིང་པོ་བཏང་། ཨ་ནི་དངོས་གཞི་སྲོག་བཅད་པའི་ཨ་ནི་ལས་ལམ་དངོས་གཞི་མ་གྲུབ་པ་ཅིག་གིས་ཡང་བསགས་ལ་མ་བྱས་པ་ཟེར་དེ་འདྲ་མང་པོ་འདུག་ག། གང་ལྟར་ཡང་ལུས་ཀྱི་ལས་ངག་གི་ལས་ཟེར་དེ་དེ་ཅིག་གཞི་བྱེད་རུ་གྱི་དེ་ཀུན་སློང་གི་འབྲེལ་བའི་ཐོག་ནས་འདུག་ག། ས་གཙོ་བོ་སེམས་ལ་ཐུག་འདུག་ག། རེད་དང་། ས་དེ་འདྲ་ཡིན་དུས་ཙང་ནས་ད་ཨ་ནི་སེམས་དེ་བག་དང་ལྡན་པ་ཅིག་དང་། སེམས་འདི་ད་ག་ད་བདག་པོ་བརྒྱབ་ནས་སོ་སོའི་སེམས་འདི་སོ་སོས་ད་ལྟ་ང་རང་ཚོ་རང་སེམས་ཀྱི་དབང་དུ་གྱུར། སེམས་ཉོན་མོངས་པའི་གཞན་དབང་དུ་གྱུར་ནས་ཨ་ནི་ལས་ཞིག་བསགས་བསྡད་ཀྱི་འདུག་བ། ད་ད་ཆ་ང་རང་ཚོས་ཉོན་མོངས་ཟེར་ཡ་དེ་གི་སྐྱོན་མཐོང་བ་བྱས། སྐྱོན་ཤེས་པ་བྱས། ཨ་ནི་སོ་སོའི་སེམས་ཀྱི་བཟང་པོའི་ཕྱོགས་དེ་སོ་སོས་བཟུང་བྱས། ཨ་ནི་སེམས་ཀྱི་ནང་གི་ཅིག་ཉོན་མོངས་ཀྱི་རིགས་སྐྱོན་ཡོད་པ་དེ་དེ་ཕར་འདུག་ས་གཉེན་པོ་བསྟེན་ནས་ལ། ད་སེམས་ཅིག་ད་གང་ལྟར་སེམས་ཁོ་རང་རང་བབས་ལ་འདུག་བཞག་བཞག་པ་མ་ཡིན་པ་བྱས། སོ་སོའི་ཅིག་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་འཕྲལ་དང་ཕུགས་ཀྱི་དགེ་དང་སྐྱོན་ཡག་པོ་བསམ་པའི་ཐོག་ནས། ད་སེམས་ཀྱི་ནང་གི་ཉོན་མོངས་སྐྱེས་ན་ཡག་པོ་མེད་བསམ་པའི་ཐོག་ནས་ཕར་སྟངས་འཛིན་བྱས། ད་སེམས་ཀྱི་ནང་ནས་ཅིག་གི་དགེ་སེམས་སྐྱེ་ཡ་དེ་དེ་ད་དངོས་གནས་པའི་གནས་སྐབས་དང་མཐར་ཐུག་ཀུན་ལ་ཕན་པ་ཡོད་པ་ཅིག་ཡིན་བསམ་པའི་ཐོག་ནས་དེ་ཡང་དང་དུ་བླངས། དེ་ལ་དང་དོད་བྱེད་ཡ་ཅིག་འོ་འདུག་སེ་རེད། བྱས་ཙང་ཀ་དེ། དེ་འདྲ་གི་ད་གང་ལྟར་ཅིག་སྡུག་བསྔལ་རིགས་ཚང་མ་ལོ་ཨ་ནི་མ་ཡོང་དེ་མ་ཡོང་དེ། སེམས་དེ་གཅིག་པུ་བརྟགས་པ་ཡིས། དེ་དག་ཐམས་ཅད་བརྟགས་པར་འགྱུར། སེམས་དེ་གཅིག་པུ་བཏུལ་བ་ན། དེ་དག་ཐམས་ཅད་ཐུལ་བར་འགྱུར། ད་དེ་སྒྲུབ་བྱེད་ལ་ཡང་འདི་ལྟར་འཇིགས་པ་ཐམས་ཅད་དང་། ཚེ་འདི་དང་ཕྱི་མའི་འཇིགས་པ་ཐམས་ཅད་དང་། སྡུག་བསྔལ་དཔག་ཏུ་མེད་པ་ཡང་། སེམས་ལས་བྱུང་བ་ཡིན་ནོ་ཞེས། ཡང་དག་གསུངས་པ་ཉིད་ཀྱིས་བསྟན། བྱས་ནས། ད་འདི་མ་གལ་འདུག་གས། ཅིག་ལབ་ཡག་འདུག་གས། ཨ་ལས། ཨ་ལས་འདི་བྱས་ན་ངས་ལྟོས་དང་འཁྲུག་ཤག་འཁྲུག་ཤག་ངས་འདི་ཤེས་བཞིན་གྱི་ལེའུ་ནས་མར་འགོ་རྩོམ་ཡོང་དགོས་ད། བག་ཡོད་ལེའུ་དེ། ཨོ་དེ། ཨོ་དེ་དེ་བག་ཡོད་ལེའུ། བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བ་ཞེས་བྱ་བ་དེ་ལེའུ་གསུམ་པའོ། འདི་གྲུབ་པར་བྱེད། ད་རྒྱལ་བའི་སྲས་ཀྱིས་དེ་ལྟ་བུ་བྱང་ཆུབ་སེམས་རབ་བརྟན་བཟུང་ནས། གཡེལ་བ་མེད་པར་རྟག་ཏུ་ཡང་། བསླབ་ལས་མི་འདའ་འབད་པར་བྱ། ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། ད་གང་ལྟར་པའི་ཇི་ལྟར་སེམས་བསྐྱེད་པ་ནང་བཞིན་གྱི་ད་འགྲོ་འཆག་ཉལ་འདུག་གང་གི་སྐབས་ལ་ཡིན་ན་ཡང་ཇི་ལྟར་སེམས་བསྐྱེད་པ་དེ་དང་མི་འགལ་བ་ཅིག་འདུག་ཨ་ནི་འཕྲོ་རུ་བསྐྱངས་བྱས་པ་ཡིན་ན། ཁོ་འདུ་བྱེད་སོ་ན་མི་གནས་པ་ཡིན་པས། ཁོ་རིམ་པས་རིམ་པས་ཀྱིས་དང་བློ་གོམས་པའི་རྗེས་སུ་བྱེད་པ་རྟེན་འབྲེལ་གྱི་ཆོས་ཉིད་ཡིན་པའི་ཕྱིར་རོ་གསུངས་པ་ནང་བཞིན་རེད། ཨ་ནི་བློ་གང་ལ་གོམས་པ་དེ་ལ་ཤུགས་ཆེ་རུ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 ་འགྲོ་དེ་ཡོང་དགོས་པ། ཆ་འདི་འདྲ་ཡིན་དུས་ཙང་ནས་གཡེལ་བ་མེད་པར་རྟག་ཏུ་ཡང་། བསླབ་ལས་མི་འདའ་འབད་པར་བྱ། ད་བབ་ཅོལ་བརྩམས་པ་གང་ཡིན་པ། གང་ཞིག་ལེགས་པར་མ་བརྟགས་པ། དེ་ནི་ཐམས་ཅད་བྱས་གྱུར་ཀྱང་། བྱ་འམ་བཏང་ཞིང་བརྟག་པར་རིགས། སངས་རྒྱས་རྣམས་དང་དེ་ཡི་སྲས། ཤེས་རབ་ཆེན་པོས་གང་བརྟགས་ཤིང་། བདག་ཉིད་ཀྱིས་ཀྱང་རྟག་བརྟགས་པ། དེ་ལ་བཤོལ་དུ་ཅི་ཡིས་བཤོལ། གལ་ཏེ་དེ་ལྟར་དམ་བཅས་ནས། ལས་ཀྱིས་བསྒྲུབ་པར་མ་བྱས་ན། སེམས་ཅན་དེ་དག་ཀུན་བསླུས་པས། བདག་གི་འགྲོ་བ་ཅི་འདྲར་འགྱུར། དངོས་པོ་ཕལ་པ་ཅུང་ཟད་ལའང་། ཡིད་ཀྱིས་སྦྱིན་པར་བསམ་བྱས་ནས། མི་གང་སྦྱིན་པར་མི་བྱེད་པ། དེའང་ཡི་དྭགས་འགྱུར་གསུངས་ན། བླ་ན་མེད་པའི་བདེ་བ་ལ། བསམ་པ་ཐག་པས་མགྲོན་གཉེར་ནས། འགྲོ་བ་ཐམས་ཅད་བསླུས་བྱས་ན། བདེ་འགྲོ་ཇི་དགར་འགྲོ་འགྱུར་རམ། མི་གང་བྱང་ཆུབ་སེམས་བཏང་ཡང་། དེ་དག་ཐར་བར་མཛད་པ་ནི། ལས་ཚུལ་བསམ་གྱིས་མི་ཁྱབ་ལ། ཐམས་ཅད་མཁྱེན་པ་ཁོ་ནས་མཁྱེན། བྱས་ནས་བ་ད། ཅིག་ང་རང་ཚོས་ནི་བྱ་བ་ཕལ་པ་ཡིན་པ་ཡིན་ན་ཡང་། ཨ་ནི་ཁོ་ཅིག་བྱ་བ་དེ་བྱ་རྒྱུ་ཕར་ཐག་བཅད་པའི་གཞུག་གུ་དེ་ལག་ལེན་བཀལ་དགོས་རེད། གལ་ཏེ་བྱ་བ་ཕལ་པ་ཅིག་ཡང་ཅིག་བྱེད་ཡག་ཅིག་འགོ་ཅིག་བཙུགས་པ་ཡིན་ན་ཡང་ཁོ་ད་དེ་ངས་ལ་དེ་མུ་མཐུད་ནས་བྱས་པ་དགའ་དང་ད་གཡུག་བཞག་པ་དགའ་ཁོ་ད་བསམ་བློ་བཏང་ཆོག་གི་རེད། ད་བྱང་ཆུབ་ཀྱི་སེམས། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། དང་ཨ་ནི། སངས་རྒྱས་སྲས་དང་བཅས་པ་དཔང་པོ་ལ་བཞག་ནས་པའི་སེམས་བསྐྱེད་ནས་ད་དེ་ལྷོད་ཡངས་བཏང་ཡ་ཡོད་མ་རེད། དེ་འདྲ་ཡིན་དུས་དུས་རྒྱུན་དུ་བག་ཡོད་བསྟེན་དགོས་ཀྱི་རེད། ད་དེ་གསུངས་རེད། ད་དེ་འདྲའི་གི་བའི་སེམས་བསྐྱེད་ནས་ངས་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་ཀྱི་ཡིན་བསམ་པའི་ཨ་ནི་སེམས་དེ་འདྲ་ཅིག་བསྐྱེད་ནས་ཡང་ཅིག་དེ་འདྲའི་རྐྱེན་འཕྲད་པའི་ཁ་ཐུག་ལ་སེམས་ཅན་ལ་ཅིག་གནག་སེམས་གནོད་སེམས་དེ་འདྲ་སྐྱེས་པ་ཡིན་ན་ད་ཞེ་དྲག་གི་དེ་ཨ་ནི་སྡིག་པ་ལྗིད་པོ་རེད་དང་ཉེས་པ་ཆེན་པོ་རེད། ག་རེ་ཟེར་ན། དེ་ནི་བྱང་ཆུབ་སེམས་དཔའ་ལ་ལྟུང་བའི་ནང་དུ་ལྕི་བ་སྟེ། ད་གང་ལྟར་གཞན་ལ་ཕན་སེམས་ཀྱི་བློ་དེ་ཕར་ཤུགས་ཆུང་ཆུང་ཕྱིན་ནས་གང་ཟག་སུ་ནས་གཞན་ལ་ཡག་ཅིག་གནག་སེམས་གནོད་སེམས་སྐྱེ་ཡ་དེ་འདྲ་བྱུང་བ་ཡིན་ན། ཨ་ནི། དེ་ནི་བྱང་ཆུབ་སེམས་དཔའ་ལ་ལྟུང་བའི་ནང་དུ་ལྕི་བ་སྟེ། འདི་ལྟར་དེ་ནི་བྱུང་གྱུར་ན། སེམས་ཅན་ཀུན་གྱི་དོན་ལ་དམན། སེམས་ཅན་མཐའ་དག་ལ་ཕན་པ་སྒྲུབ་བསམ་པའི་བློ་དེ་མར་ཤུགས་ཆུང་རུ་ཕྱིན་པ་ཡིན་ན་ཨ་ནི། སེམས་ཅན་གྱི་དོན་སྒྲུབ་ཡག་གི་ནུས་པ་དེ་ཆུང་འགྲོ་གི་རེད། གང་ཞིག་སྐད་ཅིག་ཙམ་ཡང་འདིའི། བསོད་ནམས་བར་ཆད་གེགས་བྱེད་པ། སེམས་ཅན་དོན་ལ་དམན་གྱུར་པས། དེ་ཡི་ངན་འགྲོ་མུ་མཐའ་མེད། སེམས་ཅན་གཅིག་གི་བདེ་བ་ཡང་། བཤིག་ན་བདག་ཉིད་ཉམས་འགྱུར་ན། རེད་བ་ད། ཅིག་སོ་སོའི་རོགས་པ་ཁྱིམ་མཚེས་རུ་ཅིག་ལ་ཡ་བསམ་ནག་རུ་བྱས་བྱས་ཅིག་བྱས་པ་ཡིན་ན། འཕྲལ་དུ་སོ་སོ་སེམས་མ་སྐྱིད་པ་ཡོང་བསྡད་ཡ་ཅིག་ཡོང་གི་འདུག་བ། རེད་བ། ཨེ་ནི་མི་དེ་དང་ལམ་སང་ཅིག་སོ་སོ་སེམས་ངན་ཅིག་སྐྱེས་པ་ཡིན་ན་མི་དེ་ཏོག་ཙམ་ཅིག་ཐག་རིང་པོར་ཕར་ཆགས། ཅིག་མི་དེ་མཉམ་དུ་ཐུག་པ་ཡིན་ནའི་ཅིག་འདྲ་ཆགས་པོ་རུ་ཆགས་བྱས་མ་གཏོགས་སེམས་ཀྱི་གཏིང་ལ་མ་བདེ་ཞེ་པོ་ཅིག་ཡོང་བསྡད་ཡ་ཅིག་ཁོ་ཚོ་སེམས་ཀྱི་གཏིང་ནས་བསམ་པ་རྣམ་དག་བྱས་ཕན་པ་སྒྲུབ་བསམ་པ་ཅིག་བསྡད་པ་ཡིན་ན་འོ་ད་སུ་ཐུག་པ་ཡིན་ནའི་རེད་དང་། དཔེར་ན་སོ་སོར་གནོད་པ་བྱེད་མཁན་གྱི་ཅིག་ཁ་གཏོང་མཁན་ཅིག་དེ་འདྲ་བྱེད་མཁན་གྱི་མི་ཞིག་ཐུག་པ་ཡིན་ནའི་སོ་སོ་སེམས་ཀྱི་བསམ་པ་རྣམ་དག་བྱས་བསྡད་པ་ཡིན་ན་ད་སྙིང་རྗེ་བསམ་པ་རུ་ཅིག་གིས་རེད་དང་། ད་ཁོ་རང་ཉོན་མོངས་ཀྱི་གཞན་དབང་དུ་ཕྱིན་ཤག་བསམ་དེ་འདྲའི་གི་བློ་སྐྱེ་ཡ་རུ་ཅིག་ཡོང་གི་རེད་པ། ས་དེ་འདྲ་ཡིན་དུས་འོ་ད་འདི་རེད། སེམས་ཅན་གཅིག་གི་བདེ་བ་ཡང་། བཤིག་ན་བདག་ཉིད་ཉམས་འགྱུར་ན། ནམ་མཁའ་མ་ལུས་མཐའ་ཀླས་པའི། ལུས་ཅན་བདེ་བཤིག་སྨོས་ཅི་དགོས། བྱང་ཆུབ་ཀྱི་སེམས་ཟེར་དུས་སེམས་ཅན་ཉི་ཚེ་བ་ཕྱོགས་རེ་བ་དེ་འདྲ་མ་ཡིན་པ་སེམས་ཅན་མཐའ་དག་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བར་ཤོག་བྲལ་བར་བྱའོ་སྙམ་པའི་བློ་ཞིག་སྐྱེས་པ་ཡིན་དུས་ཙང་ནས། ཨ་ནི་དེ་འདྲའི་གི་སེམས་བསྐྱེད་ཉམས་ན། ནམ་མཁའ་མ་ལུས་མཐའ་ཀླས་པའི། ལུས་ཅན་བདེ་བཤིག་སྨོས་ཅི་དགོས། དེ་ལྟར་ལྟུང་བ་སྟོབས་ལྡན་དང་། བྱང་ཆུབ་སེམས་སྟོབས་ལྡན་པ་དག་འཁོར་བར་རེས་ཀྱིས་འདྲེན་བྱེད་ན། ས་ཐོབ་ཕ་ལ་ཡུན་རིང་ཐོགས། དེ་ལྟས་ཇི་ལྟར་དམ་བཅས་བཞིན། བདག་གིས་གུས་པས་བསྒྲུབ་པར་བྱ། འོ་འདུག་འདུག་གསུངས་རེད། ད་ང་རང་ཚོ་སེམས་བཟང་པོ་ཅིག་སྐྱེས་ནས་ཡོད་བསྡད་པ་དེ་ད་དུས་ནམ་དུ་ཡང་ཅིག་པ་ར་པ་ར་ལ་དྲན་གསོ་བཏང་ནས་ཨ་ཙི་ད་ངས་སེམས་ཅན་སེམས་བསྐྱེད་ནས་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་ཀྱི་ཡིན་ཟེར་ལབ་བསྡད་ཀྱི་ཡོད། ཨེ་ནི་དེ་རེ་ཟུང་རེ་ཟུང་གི་སོ་སོ་རྙོག་དྲ་བྱུང་བ་ཡིན་ནའི་ད་དེའི་སེམས་ཅན་ཐམས་ཅད་ཟེར་ཡ་དེ་གྲས་ལ་ཡོད་རེད། ཨ་ཙི་ད་ངས་དེ་སེམས་ངན་སྐྱེས་ན་འགྲིག་གི་མ་རེད་བསམ་པ་ཅིག་བྱེད་དགོས་རེད། འོ་དེ་གསུང་གི་ཡོད་རེད། ད་འདི་ནི་མ་འདིར་ད་དལ་འབྱོར་སྐོར་དུ་སླེབས་ཡོང་གི། དེང་ནས་བརྩོན་པར་མ་བྱས་ན། དེང་ནས་བརྩོན་པར་མ་བྱས་ན། འོག་ནས་འོག་ཏུ་འགྲོ་བར་འགྱུར། སེམས་ཅན་ཐམས་ཅད་ཕན་མཛད་པའི། སངས་རྒྱས་གྲངས་མེད་འདས་གྱུར་ཀྱང་། བདག་ནི་རང་གི་ཉེས་པས་དེ། གསོ་བའི་སྤྱོད་ཡུལ་མ་གྱུར་ཏོ། ད་དུང་དེ་བཞིན་བདག་བྱས་ན། ཡང་དང་ཡང་དུ་དེ་བཞིན་ཏེ། ངན་འགྲོར་གནས་དང་འཆིང་བ་དང་། བཀྲེས་དང་གཤེགས་སོགས་མྱོང་བར་འགྱུར། འོ་བྱས་ནས་ད་ད་རེས་ང་ཚོ་མི་ལུས་ཐོབ་བསྡད་ཡོད་རེད། ཨ་ནི་མི་ལུས་ཀྱི་ནང་ནས་ཆོས་དར་སའི་ཡུལ་ལ་སྐྱེས་ནས་ཨ་ནི་དལ་བ་དང་འབྱོར་པ་ཟེར་ཡག་གི་ཨ་ནི་མི་ཁོམ་པ་བརྒྱད་དང་བྲལ་ནས་དལ་བ། ཨ་ནི་འབྱོར་པ་བཅུ་དངོས་དང་རྗེས་མཐུན་པའི་ཐོག་ནས་ད་ཚང་བྱས་ཡོད་དེ་ངས། མདོར་ན་དལ་འབྱོར་གྱི་ཆོས་18་ཚང་བའི་ལུས་རྟེན་ཅིག་ད་གང་ལྟར་མདོ་དོན་སྙིང་པོ་ང་རང་ཚོ་མི་ལུས་ཐོབ། ཨ་ནི་སངས་རྒྱས་ཀྱི་ཆོས་དར་སའི་ཡུལ་ལ་སྐྱེས། དེ་དང་ད་ཨ་མདོ་སྤྱོད་འཇུག་ལྟ་བུ་དེ་འདྲ་ཅིག་ཨ་ནི་ང་རང་ཚོ་ལྷག་པར་དུ་ཡ་བོད་ཡིག་གི་ནང་ལ་ད་སྔོན་གྱི་བོད་ཀྱི་ལོ་ཙཱ་བ་བཀའ་དྲིན་ཅན་འདི་གྱིས་འདི་གིས་ཨ་ནི་བཀའ་འགྱུར་པོ་ཏི་100། བསྟན་འགྱུར་པོ་ཏི་220་རྩ་གྲངས་ཅིག་ཡོད་རེད། འོ་ད་རྒྱ་གར་ནས་ཚུར་བསྒྱུར། ད་ད་ལྟ་ང་རང་ཚོ་བོད་ཡིག་མ་ཤེས་ན་ད་ག་མ་གཏོགས་གཞན་བོད་ཡིག་ཤེས་པ་ཡིན་ན་ཀློག་ཆོག་ཆོག་ཅིག་ཡོད་རེད་པ། ད་དང་ཅིག་གི་ལེགས་སྦྱར་སྐད་བསླབ་དགོས་ཡག་གི་མི་འདུག་ག་བོད་ཡིག་རང་གི་ཐོག་ནས་ཆ་ཚང་ཅིག་ད་བསླབ་ཐུབ་ཡག་ཞིག་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་ཅིག་གི་ད་དུས་ཚོད་བཟང་པོ་ཞེ་པོ་ཅིག་གི་ད་ཡོད་བསྡད་པས། ཨེ་ནི་དུས་ཚོད་འདིའི་སྐབས་ལ་ད་ཅིག་སེམས་ཀྱི་སྦྱོང་བརྡར་སྤྲོད་ཡག་ཅིག་ད་ག་ད་འགྲོ་སྟངས་རུ་ཐབས་ཤེས་བྱེད་སྟངས་དེ་ང་ཚོ་ད་ཤེས་བྱས། དེ་འདྲ་ཅིག་གི་ད་དུས་ཚོད་དེ་ཨེ་ནི་རིག་པ་སྒྲིམ་དགོས་རེད། གཞན་ད་རེས་ཀྱི་སྐབས་ལ་ཡ་ཅིག་རིག་པ་བསྒྲིམས་ནས་འབད་རྩོལ་བྱེད་མ་ཐུབ་ན་ཨེ་ནི་སྐྱེ་བ་རྗེས་མ་དེ་འདྲའི་གི་ད་མཐུན་རྐྱེན་འཛོམས་སའི་ཡུལ་ཅིག་ད་མི་ལུས་ཐོབ་ཐུབ་མ་ཐུབ་ས་དེ་ཐེ་ཚོམ་རེད། ས་དེ་འདྲ་ཡིན་དུས་ཨེ་ནི་ཁོ་འོག་ནས་འོག་ཏུ་འགྲོ་བར་འགྱུར་ཟེར་དེར་གསུངས་ཤག་སེམས་ཅན་ཐམས་ཅད་ཕན་མཛད་པའི་ད་འདིར་བ། འདས་པའི་སངས་རྒྱས་ ད་གང་ལྟར་ང་ཚོ་བསྐལ་པ་གཅིག་གི་དབང་དུ་བྱས་པ་ཡིན་ནའི་འདས་པའི་སངས་རྒྱས་ཟེར་ནས་ང་ཚོ་གསུང་གི་ཡོད་རེད། གང་ལྟར་འཛམ་བུ་གླིང་འདི་སྒང་ལ་སངས་རྒྱས་ཐོག་མ་ཐ་མ་མེད་གསུངས་པ་ནང་བཞིན་རེད། གང་ལྟར་ཨེ་ནི། སེམས་ཅན་ལ་ཐོག་མ་མེད་པ་ཡིན་དུས་ཙང་ནས་ཨེ་ནི། སེམས་རྒྱུད་ཀྱི་སྒྲིབ་པ་དག་ནས་སངས་རྒྱས་པའི་སངས་རྒྱས་མཐའ་མེད་པ་ཅིག་ཡོང་གི་རེད་པ། རེད་དེ་ཡིན་ནའི། སངས་རྒྱས་གྲངས་མེད་འདས་གྱུར་ཀྱང་། བདག་ནི་རང་གི་ཉེས་པས་དེ། གསོ་བའི་སྤྱོད་ཡུལ་མ་གྱུར་ཏོ། ད་སོ་སོ། ཕྱོགས་གཅིག་ནས་སངས་རྒྱས་ཀྱི་ཆོས་དང་མ་འཕྲད། གཉིས་ནས་སངས་རྒྱས་ཀྱི་ཆོས་དང་འཕྲད་པ་ཡིན་ན་ཡང་། དངོས་གནས་གཅིག་སོ་སོ་སེམས་རྒྱུད་འདུལ་ཐབས་ཀྱི་ཆོས། བསམ་པ་རྣམ་དག་མ་བྱས་པ་བྱས་ཨེ་འདུག་ཅིག་ད་རྟགས་ཙམ་འཛིན་པའི་ལེའུའི་སྐབས་ལ་གསུངས་པ་ནང་བཞིན་དེ་འདྲའི་རུ་ཆ་ནས་ང་ཚོ་མི་ཚེ་བསྐྱལ་བསྡད་ཡག་ཅིག་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། བདག་ནི་རང་གི་ཉེས་པས་དེ། གསོ་བའི་སྤྱོད་ཡུལ་མ་གྱུར། ད་དུང་དེ་བཞིན་བདག་བྱས་ན། ཡང་དང་ཡང་དུ་དེ་བཞིན་ཏེ། ངན་འགྲོ་ལ་སྐྱེ་ཡག་དེ་འདྲ་ཡོང་གི་རེད། ད་ད་རེས་དེ་བཞིན་གཤེགས་པ་འབྱུང་བ་དང་། དལ་དང་མི་ལུས་ཐོབ་པ་དང་། དགེ་གོམས་རུང་བ་དེ་ལྟ་བུ། དཀོན་ན་ནམ་ཞིག་ཐོབ་པར་འགྱུར། ནད་མེད་ཉི་མ་འདི་ལྟ་བུ། ཟད་ཅིང་འཚེ་བ་མེད་ཀྱང་ནི། ཚེ་ནི་སྐད་ཅིག་བསླུ་བ་སྟེ། ལུས་ནི་ཐང་ཅིག་གཉེན་པོ་བཞིན། ཅེས་ད་མི་རྟག་པ་དེ་གསུང་གི་ཡོད་རེད། ཁོ་ཉི་མ་རེ་རེ་བྱས་ནས་ད་ཚེ་རྫོགས་འགྲོ་གི་ཡོད་རེད། དེ་དང་། ད་གིན་སྐར་ཆ་ཚུགས་པའི་ཁ་ཐུག་ད་ཨ་འདི་བར་དུ་བྱས་ན། ད་གིན་སྐར་ཆ་ཚུགས་པའི་ཁ་ཐུག་ལ་ཡ་ཉི་མ་100་ཐམ་པ་སྡོད་ཡག་ཡོད་ན། ད་ཨ་ད་ཉི་མ་99་དང་ད་ཕྱེད་ཀའི་སོར་ཅིག་མ་གཏོགས་མི་འདུག་ག་འདུག་སེ་འགྲོ་བསྡད་ཀྱི་འདུག་ག་ཁོ་མི་ཚེ། བྱས་ཙང་ཚེ་ནི། ཨོ་དེ་རེད། ཟད་ཅིང་འཚེ་བ་མེད་ཀྱང་ནི། ཚེ་ནི་སྐད་ཅིག་བསླུ་བ་སྟེ། ལུས་ནི་ཐང་ཅིག་གཉེན་པོ་བཞིན། བདག་གི་སྤྱོད་པ་འདི་འདྲས་ནི། མི་ཡི་ལུས་ཀྱང་ཐོབ་མི་འགྱུར། མི་ལུས་ཐོབ་པར་མ་གྱུར་ན། སྡིག་པ་འབའ་ཞིག་དགེ་བ་མེད། ད་ང་རང་ཚོ་གཅིག་གི་བྱ་རི་དྭགས་དེ་ཚོ་འདུག་སེ་ལྟོས་དང་། གཅིག་གི་ཆགས་སྡང་བྱེད་ཡག་ཨ་ནི་འདོད་པའི་ཉོན་མོངས་ཀྱི་གཅིག་ད་དེ་འདྲའི་པའི་འཁྲིག་པ་བྱེད་ཡག་ད་དེ་ནི་ཞེ་པོ་དེའི་དོན་དག་ལ་ཨ་ནི་འཁྲུག་པ་རྒྱབ་ཞེ་པོ་བྱེད་བསྡད་ཀྱི་འདུག་བ། ག་ད་སྡིག་པ་རང་ངང་གིས་བསགས་ཀྱི་འདུག་བ། ཉོན་མོངས་རང་བཞིན་གྱིས་སྐྱེ་བསྡད་ཀྱི་ཡོད་རེད། ཙང་ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་ད་ད་རེས་ཅིག་དངོས་གནས་ཅིག་ད་ཕུགས་རྒྱང་རིང་པོའི་ཁེ་ཕན་ག་འདྲ་ག་འདྲ་ཡིན་པ། ཉོན་མོངས་པའི་གཞན་དབང་ལ་བཏང་ན་རང་གཞན་ཕུང་བར་བྱེད་ཡག་ག་འདྲ་ཞིག་ཡོད་པ་དེ་ཚོ་ཅིག་ག་ལ་ག་ཚོད་ཤེས་པའི་ཐོག་ནས་ཨ་ནི་བསམ་བློ་གཏོང་ཡག་ཅིག་འདི་ལྷ་ཕན་ངེས་མ་རེད་པ། ལྷ་ཕན་ངེས་མ་རེད་པ། ཁོ་ཁ་བཏགས་ཞོག་ཞོན་དག་རེད། ཨོ་དེ་རེད། གང་ཚེ་དགེ་བྱས་ད། མི་ལུས་ཐོབ་པར་མ་གྱུར། སྡིག་པ་འབའ་ཞིག་དགེ་བ་མེད། གང་ཚེ་དགེ་བྱས་སྐལ་ལྡན་ཡང་། ད་ང་རང་ཚོ་ད་ལྟ་ཅིག་དགེ་བ་སྒྲུབ་ཡག་གི་སྐལ་བ་དང་ལྡན་པ་ཞིག་རེད་དེ། འབད་རྩོལ་བྱས་ནས་ཨེ་ནི་དགེ་བ་སྒྲུབ་ཡག་ཆགས་པ་རེད་མ་གཏོགས་དགེ་བ་རང་ངང་གིས་ཡོང་གི་རེད་བསམ་པ། དཔེར་ན་ང་རང་ཚོ་རབ་ཏུ་བྱུང་བ་ལྟ་བུ་ཆ་བཞག་ན། ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། རྟགས་ཆ་ལུགས་བརྗེས་པ་ད་ག་གཅིག་པོ་གིས་འགྲིག་གི་རེད་བསམ་དྲན་བསྡད་ན་དཔེ་ནོར་བ་རེད། རེད་དང་། ད་སེམས་རྒྱུད་བཏུལ་ཡག་གི་འབད་རྩོལ་ཅིག་བྱ་དགོས་པ་རེད། རེད་དང་། ལུས་ལ་གྲྭ་ཆས་གོན་ཡག་དེ་དྲན་པ་གསོ་ཡག་རེད། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ཡིན་ད། ད་དགེ་བ་ལ་འདུན་པ། དགེ་བ་ཐར་པ་ལ་བཞག་ནས་དེ་ལ་ཡིད་ཕྱོགས་པ་ཅིག་བྱས་ནས། ད་དེའི་ཕྱོགས་སུ་ཅིག་ཉིན་རེ་བཞིན་དུ་དེ་ལ་ཕར་ཐག་ཉེ་རུ་ཉེ་རུ་འགྲོ་ཡག་ཅིག་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་གང་ཚེ་དགེ་བྱས་སྐལ་ལྡན་ཡང་། དགེ་བ་བདག་གིས་མ་བྱས་ན། ངན་སོང་སྡུག་བསྔལ་ཀུན་རྨོངས་པ། དེ་ཚེ་བདག་གིས་ཅི་བྱར་ཡོད། དགེ་བ་བདག་ཀྱང་མ་བྱས་ལ། སྡིག་པ་བདག་ཀྱང་ཉེར་བསགས་ན། བསྐལ་པ་བྱེ་བ་བརྒྱ་ཡང་ནི། བདེ་འགྲོའི་སྒྲ་ཡང་ཐོས་མི་འགྱུར། དེ་ཉིད་ཕྱིར་ན་བཅོམ་ལྡན་གྱིས། རྒྱ་མཚོ་ཆེ་ཡི་གཉེན་བཤེས་ཀྱི། བུ་གར་རུས་སྦལ་མགྲིན་བཅུ་དང་། མི་ཉིད་ཤིན་ཏུ་ཐོབ་དཀར་གསུངས། ཁྱེད་ཚོ་ཕལ་ཆེར་ཡི་གེ་ལག་པར་ཡོད་དུས་ཕལ་ཆེར་དེ་གོ་གི་མེད་འགྲོ། བསྒྱུར་དགོས་ཀྱི་ཡོད་ན་མེད་ན། ཀློག་གི་མེད་དེ་ཀློག་ཤིག་ཕལ་ཆེར་གོ་གི་རེད། འདི་དཔེ་ཆ་ཀློག་ཨ། དེབ་ལག་པར་ཉར་ནས་མ་ཀློག་ན་དགའ་ཆོག་རེད། 29, page number 29. བོད་ཡིག་འདི་ཤོག་གུ་26་མ་རེད། ཕལ་ཆེར་ཞིབ་ཞིབ་ད་བསྒྱུར་དགོས་ཡག་མེད་པའི་བཟོ་ཞིག་འདུག་འོ་དེ་འདྲ་རེད། སྐད་ཅིག་གཅིག་བྱས་སྡིག་པས་ཀྱང་། བསྐལ་པར་མནར་མེད་གནས་གྱུར་ན། ཐོག་མེད་འཁོར་བར་བསགས་འདི་ཡིས། བདེ་འགྲོར་མི་འགྲོ་སྨོས་ཅི་དགོས། ད་པའི་ཞེ་སྡང་པའི་ཁོང་ཁྲོ་པའི་ཤུགས་ཆེན་པོ་ཞེ་པོ་ཟས་ནས། དངོས་སུ་གཞན་ལ་གནོད་པ་བསྐྱལ་མེད་ན་ཡང་སེམས་ལ་པའི་ཞེ་སྡང་གི་བློ་དུ་བསྟན་བསྡད་པ་ཡིན་ན། ཁོ་ཞེ་སྡང་གི་བློ་དེ་ག་ཚད་གནས་པའི་རིང་དེ་ལ་གང་ལྟར་ཅིག་གི་ལུས་ཀྱི་རྣམ་འགྱུར་ངག་གི་རྣམ་འགྱུར་དེ་དེ་ཁོ་གང་ལྟར་ཏོག་ཙམ་རྩུབ་པོ་ཞིག་ཐོན་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་དེ་འདྲ་གི་ཐོག་ནས་ཨེ་ནི་དུས་ཡུན་ཐུང་ཐུང་ཅིག་ལ་ཡིན་ནའི་པའི་སྡིག་པ་ཆེན་པོ་བསགས་ཀྱི་ཡོད་རེད་དེ་གསུངས་པ་རེད། སྐད་ཅིག་གཅིག་སྡིག་པས་ཀྱང་། བསྐལ་པར་མནར་མེད་གནས་གྱུར་ན། ཐོག་མེད་འཁོར་བར་བསགས་འདི་ཡིས། བདེ་འགྲོར་མི་འགྲོ་སྨོས་ཅི་དགོས། དེ་ཙམ་ཁོ་ན་མྱང་གྱུར་ནས། འདི་ནི་རྣམ་ཐར་མི་འགྱུར་ཏེ། འདི་ལྟར་དེ་ནི་མྱོང་བཞིན་དུ། སྡིག་པ་གཞན་དག་རབ་ཏུ་སྐྱེ། སྡིག་པ་སྔར་བསགས་ཨེ་ནི་གསར་དུ་བསགས་ཡ་མེད་པ་བྱས་བསྡད་པ་ཡིན་ན་ཨེ་ནི་ཁོ་རྣམ་སྨིན་ཅིག་མྱོང་གིན་མྱོང་གིན་ལ་ཕར་ད་རྫོགས་འགྲོ་ཡ་བཟོ་འདྲ་ཡོང་གི་རེད། དེ་མ་རེད། སེམས་རྒྱུད་མ་དུལ་བ་དེ་སྲིད་དུ་ཁོ་སྡིག་པ་བསགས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 ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས། འདི་ལྟར་དེ་ནི་མྱོང་བཞིན་དུ། སྡིག་པ་གཞན་དག་རབ་ཏུ་སྐྱེ། འདི་འདྲའི་དལ་བ་རྙེད་གྱུར་ནས། བདག་གིས་དགེ་གོམས་མ་བྱས་ན། འདི་ལས་བསླུས་པ་གཞན་མེད་དེ། འདི་ལས་རྨོངས་པའང་གཞན་མེད་དོ། གལ་ཏེ་བདག་གིས་དེ་རྟོགས་ནས། རྨོངས་པས་ཕྱིས་ཀྱང་སྒྱིད་ལུག་ན། འཆི་བར་འགྱུར་བའི་དུས་ཚེ། མྱ་ངན་ཆེན་པོ་ལྡང་བར་འགྱུར། རེད་པ། ང་རང་ཚོ་ཆོས་གཅིག་ཨ་མཆོག་ལ་གོ། ཨེ་ནི་བདེ་འགྲོ་དང་ངན་འགྲོ་ཟེར་ཡ་དེ་འདྲའི་ཅིག་སེམས་ལ་ཡ་གོ་མྱོང་མཁན་ཅིག་བྱས། ཨེ་ནི་ཤི་ཁ་ལྷ་མོ་ལ་ཡ་ཨའོ་ད་ཨེ་ནི་དེ་འདྲ་འདུག་ག་པའི་ནད་པ་ཅིག་ཤི་ཁ་ལྷ་མོ་ལ་ཡ་དངངས་སྐྲག་ཞེ་དྲག་བྱེད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ག་རེད་པ། ཅིག་ཨེ་ནི་ཁོ་ཅིག་འབྱུང་བ་ཐིམ་པའི་ཅིག་ག་ཚོད་ཕ་གིའི་མྱོང་བ་རུ་བྱུང་དུས་ཙང་ནས་ཅིག་ས་ལ་མར་བྱིང་འགྲོ་ཡ་བཟོ་འདྲ། ཡང་སྐབས་རེ་ཅིག་མེའི་དཀྱིལ་ལ་སླེབས་པའི་སྣང་བ་ཤར་ཡ་བཟོ་འདྲ། ཨོ་དེ་འདྲས་ཀྱི་གང་ལྟར་འཆི་ཁ་ལྷ་མོ་དེ་ལ་ཡ་ད་སྐྱེ་བ་རྗེས་མ་ག་འདྲས་ཡོང་གི་ཡོད་མེད་དེ་འདྲས་ཀྱི་རྣམ་པ་རུ་ཕྲན་བུ་ཕྲན་བུ་བློ་ལ་ཤར་ཏེ་བྱུང་གི་འདུག་བ། གསང་བ་ད་འདི་རེད། དེ། འཆི་བར་འགྱུར་བའི་དུས་ཚེ་ཞིག་མྱ་ངན་ཆེན་པོ་ལྡང་བར་འགྱུར། དམྱལ་མེ་བཟོད་དཀས་ཡུན་རིང་དུ། བདག་གི་ལུས་ལ་བསྲེགས་གྱུར་ན། འགྱོད་པ་མི་བཟད་མེ་འབར་བས། སེམས་གདུང་འགྱུར་བ་གདོན་མི་ཟ། ཤིན་ཏུ་རྙེད་དཀའ་ཕན་པའི་ས། ཇི་ཞིག་ལྟར་ཏེ་རྙེད་གྱུར་ནས། བདག་ཉིད་ཤེས་དང་ལྡན་བཞིན་དུ། ཕྱིར་ཡང་དམྱལ་བ་དེར་ཁྲིད་ན། སྔགས་ཀྱིས་རྨོངས་པར་བྱས་པ་བཞིན། བདག་ལ་འདིར་སེམས་མེད་དུ་ཟད། ཅིས་རྨོངས་བདག་ཀྱང་མ་ཤེས་ཏེ། བདག་གི་ཁོང་ན་ཅི་ཞིག་ཡོད། ད་སོ་སོ་ཨ་ཙི་ཡི་ཆག་སྒོ་དང་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ཅིག་ཆོས་ཀྱི་གནས་ལུགས་ཕྲན་བུ་ཕྲན་བུ་གོ་ནས། ཅིག་ཤི་གི་ཤི་གི་ལ་ཡ་ད་དུང་ཉོན་མོངས་དང་དུ་བླངས་ནས་འདུག་ཕྱིན་པ་ཡིན་ན། ད་ཆག་སྒོ་ང་ད་ཡིན་ནི་པའི་སེམས་ལ་ད་དོན་རུ་ག་རེ་ཞུགས་ཡོད་ན་བསམ་ནས་སོ་སོ་ལ་ད་ངན་དྲན་གྱི་ཡོད་རེད། དེ་ནས་ད་འོ་ན་ཉོན་མོངས་ཟེར་ཡ་དེ་སྐྱོན་ག་ཡོད་རེད་ཟེར་ལབ་པ་ཡིན་ན། ཞེ་སྡང་སྲེད་སོགས་དགྲ་རྣམས་ནི། རྐང་ལག་ལ་སོགས་ཡོད་མིན་ལ། གཉིས་སོང་། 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 ཞེ་སྡང་སྲེད་སོགས་ཞེ་སྡང་དང་སྲེད་པ། ཨ་ནི་སོགས་སྒྲས་བསྡུས་པ་ང་རྒྱལ། ཨ་ནི་ཕྱིན་ཅི་ལོག་གི་ལྟ་བ་དང་། གཞན་ཡང་ཨ་ནི་མ་རིག་པ་དང་ཐེ་ཚོམ་ལ་སོགས་པ། འོ་ཞེ་སྡང་སྲེད་སོགས་དགྲ་རྣམས་ནི། རྐང་ལག་ལ་སོགས་ཡོད་མིན་ལ། དཔའ་མཛངས་མིན་ཡང་ཅི་ཞིག་ལྟར། དེ་དག་གིས་བདག་བྲན་བཞིན་བྱས། ད་འདི་བདེན་པ་རེད་ད། ང་རང་ཚོ་ཐོག་མ་མེད་པ་ནས་གོམས་པའི་དབང་གིས་ཉོན་མོངས་ཟེར་ཡ་དེ་པའི་རྐྱེན་ཆུང་ཆུང་ཅིག་གིས་ལམ་སང་སྐྱེ་ཡོང་མཁན་ཅིག་ཆགས་སྡང་སྐྱེ་ཡ་ཟེར་དེ། ཅིག་དགེ་བའི་ཕྱོགས་ཀྱི་བློ་འཛུལ་བྲལ་ཏེ་ཅིག་བསམ་བློ་བཏང་ཅིག་བྱས་ན་མ་གཏོགས་ལམ་སང་རང་གི་ངང་གིས་སྐྱེ་ཡ་དེ་སྔར་གོམས་འདྲིས་མེད་པ་ཡིན་དུས་ཙང་ནས་ཨེ་ནི་ཁོ་དཀའ་ངལ་འདུག་ག། དེ་འདྲ་ཡིན་དུས། རྐང་ལག་ལ་སོགས་ཡོད་མིན་ལ། དཔའ་མཛངས་མིན་ཡང་ཅི་ཞིག་ལྟར། དེ་དག་གིས་བདག་བྲན་བཞིན་བྱས། ཉོན་མོངས་པ་དེ་དག་གིས་བདག་ཉིད་བྲན་བཞིན་དུ། ད་ཉོན་མོངས་པའི་བྲན་གཡོག་ནང་བཞིན་ཆགས་པ་རེད། བདག་གི་སེམས་ལ་གནས་བཞིན་དུ། དགའ་མགུར་བདག་ལ་གནོད་བྱེད་པ། ཉོན་མོངས་རང་གི་སེམས་རྒྱུད་ལ་གནས་ནས་ཨེ་ནི་ཡོད་བཞིན་པའི་སྐབས་ལ་ཉོན་མོངས་ཀྱི་གཉེན་པོའི་ཕྱོགས་མེད་པ་ཡིན་དུས་ཙང་ནས་ཉོན་མོངས་ཀྱི་རང་དགར་ད་ང་རང་ཚོའི་བློ་དེ་བས་ཉོན་མོངས་ཅན་གྱི་བློ་ལ་བསྒྱུར། ཨ་ནི་དེའི་དབང་གིས་ལུས་ངག་ཡིད་གསུམ་གྱི་ད་ལས་ངན་བསགས་ཡག་གཉེན་པོའི་ཕྱོགས་མེད་པ་ཡིན་དུས་ཙང་ནས་ཉོན་མོངས་པས་གང་དགུར་ཨ་ནི་ང་རང་ཚོ་ལ་དབང་བསྒྱུར་བ་རེད། གང་དགུར་བདག་ལ་གནོད་བྱེད་པ། དེ་ལའང་མི་ཁྲོ་བཟོད་པ་ནི། རྣམ་སྨིན་བཟོད་པ་སྨད་པའི་གནས། གལ་ཏེ་ལྷ་དང་ལྷ་མིན་རྣམས། ཐམས་ཅད་བདག་ལ་དགྲར་ལངས་ཀྱང་། དེ་དག་གིས་ཀྱང་མནར་མེད་པའི། མེ་ནང་ཁྲིད་ཅིང་འཇུག་མི་ནུས། ལྷ་དང་ལྷ་མིན་ལ་སོགས་པ་གང་ལྟར་ང་རང་ཚོའི་ཕྱི་ལོགས་ནས་ཨོ་ལྷས་གནོད་ཀྱི་ཀླུས་གནོད་ཀྱི་བཙན་གྱིས་གནོད་ཀྱི་རྒྱལ་པོས་གནོད་ཀྱི་ཟེར་ནས་ང་ཚོ་ཅིག་ཞེད་སྣང་བྱས་དེ་བྱེད་དགོས་མེད་པ་རེད་བ། སྔོན་ལ་བཙན་གྱིས་གནོད་ཀྱི་ལྷས་གནོད་ཀྱི་ཀླུས་གནོད་ཀྱི་ཟེར་ནས་ཞེད་སྣང་ཡོང་ཁོ་ར་ང་སྙམ་པའི་བདག་འཛིན་གྱི་བློ་དེ་གིས་སླེབས་ཡོང་གི་འདུག་ག་རེད་བ། ཨ་ནི། ཇི་ཙམ་གྱི་བདག་འཛིན་གྱི་བློ་ཤུགས་ཆེན་པོ་ཡོད་པ་དང་ད་བདེན་འཛིན་དང་གཅེས་འཛིན་གཉིས་པོ་དེ་རེད། ག་ཚད་ཡོད་པའི་ཚོད་ཀྱིས་ཨ་ནི་ད་གིན་ལབ་ཡ་དེ་རེད། སྣང་སྲིད་དགྲ་ལ་ཤར་ཡོང་ཡ་ཅིག་ཡོང་བསྡད་ཀྱི་འདུག་བྱས་ཙང་ཀ་ལྷ་ཀླུ་གནོད་སྦྱིན་དེ་ཚོའི་གྲས་དེ་སེམས་པ་བཟང་པོ་ཅིག་སོ་སོ་སེམས་པ་བཟང་པོ་ཅིག་སྐྱེས་ནས་ལྷ་ཀླུ་གནོད་སྦྱིན་ཅིག་གནོད་པ་བྱེད་ཀྱི་ས་དེ་ཚོའི་གྲས་ལ་ཕར་སྙིང་རྗེ་སྐྱེས་ནས་བྱུང་བ་ཡིན་ན། སྔ་མོ་དེ་འདྲའི་གི་ལོ་རྒྱུས་ཅིག་ཡོད་རེད། བཀའ་གདམས་པའི་དགེ་བཤེས་ཅིག་བྱང་ཆུབ་ཀྱི་སེམས་སྒོམ་བྱས་བཞུགས་བཞུགས་པའི་ཁ་ཐུག་ལ། ཨ་ནི་ཡུལ་དེ་ཡུལ་ལྷ་གཞི་བདག་འདྲ་ཁོ་ཚོ་ཁ་ཤས་ཀྱིས་དེ་སྒོམ་ཆེན་པ་དེ་ད་གནོད་པ་སྐྱེལ་གར་འགྲོ་དགོས་ཀྱི་བྱས་ནས་དེ་འདྲའི་སྐད་བྱུང་བ་རེད། སྐད་བྱུང་བའི་ཁ་ཐུག་ལ་འདི་ནང་གི་ཨ་ནི་ལྷ་ཀླུ་གཞི་བདག་རོ་གཅིག་གིས་འོ་དེ་ཕར་གནོད་པ་བྱས་མི་འདུག་ཁོ་རང་ལས་ང་ཚོ་ལ་བརྩེ་བ་བྱེད་ཀྱི་འདུག་ག་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་ཡ་དེ་ཡོད་པ་ཡིན་དུས། འོ་དེ་འདྲ་བཤད་པའི་ལོ་རྒྱུས་ཡོད་རེད། དེ་རེད་རེད་པ། ཅིག་གནོད་བྱེད་རྒྱལ་པོ་དང་ཀླུ་དང་བཙན་དང་ཅིག་ཟེར་རུ་དེ་འདྲ་གི་གནོད་པ་སྔོན་ལ་ད། ད་སྤྱིར་བཏང་ང་རང་ཚོས་ཅིག་རྨོངས་དད་རུ་ཅིག་ཡོད་དེ་ང་དེ་ཚོའི་གྲས་ལ་ད་ལྷས་གནོད་ཤག་ཀླུས་གནོད་ཤག་ཟེར་ག་བྱས། ཅིག་ད་རྣམ་རྟོག་བྱེད་བསྡད་ཀྱི་འདུག་ག་ཕྲན་བུ་ཕྲན་བུ་ད་ཡོད་ཀྱི་རེད། ཤ་ད་ག་ཚོད་ཀྱི་རྣམ་རྟོག་བྱེད་ཡ་ད་ཕལ་ཆེར་ཡོད་མ་རེད། གལ་ཏེ་ཅིག་དངོས་གནས་ལྷ་དང་ཀླུ་དང་བཙན་དང་རྒྱལ་པོ་དེ་འདྲས་ཀྱི་གནོད་པ་ཅིག་ར་རུ་གསལ་པོ་འཕྲོད་ཡ་ཞིག་འདུག་ན་གནོད་བྱེད་དེ་ལ་སྙིང་རྗེ་སྒོམ་དགོས་རེད། རེད་དང་། གནོད་བྱེད་ཁོ་རང་གི་སེམས་ལ་ཡ་ཨེ་ནི་རང་ལ་གནོད་པ་བྱེད་ཡག་གི་བློ་ཅིག་འཁོར་ནས་གནོད་པ་བྱེད་དགོས་རེད་པ། ཁོ་རང་ཕུང་གི་འདུག་ག་རེད་དང་། གནོད་པ་བྱེད་སའི་ཡུལ་ང་རང་ཚོས་བྱང་ཆུབ་ཀྱི་སེམས་བསམ་བློ་བཏང་། སྟོང་ཉིད་ལྟ་བ་བསམ་བློ་བཏང་ན། རེད་དང་། གནོད་བྱེད་དེ་རང་གི་དགེ་བ་སྒྲུབ་ཡག་གི་རྐྱེན་ལ་ཕྱིན་པ་རེད་པ། གནོད་བྱེད་ཁོ་རང་རང་ལ་གནོད་པའི་བློ་སྐྱེ་ཡོང་དུས་ཙམ་ནས་ཁོ་རང་ཕུང་འགྲོ་གི་འདུག་ག་བྱས་ཙང་སྙིང་རྗེ་སྐྱེ་ཡག་གི་རྒྱུ་མཚན་འདུག་ག་ད་དེ་ཞེ་དྲག་གལ་ཆེན་པོ་རེད་ཤག་འོ་ད་འདི་རེད། རྐང་ལག་ལ་སོགས་ཡོད་མིན་ལ། དཔའ་མཛངས་མིན་ཡང་ཅི་ཞིག་དང་། དེ་དག་གིས་བདག་བྲན་བཞིན་བྱེད། བདག་གི་སེམས་ལ་གང་དགུར་ཡང་། དེ་ལའང་མི་ཁྲོ་རྣམ་སྨིན་བཟོད་པ་སྨད་པའི་གནས། གལ་ཏེ་ལྷ་དང་ལྷ་མིན་ཐམས་ཅད་བདག་ལ་དགྲར་ལངས། དེ་དག་གིས་ཀྱང་མནར་མེད་པའི། མེ་ནང་ཁྲིད་ཅིང་འཇུག་མི་ནུས། ཉོན་མོངས་སྟོབས་ཆེན་དགྲ་འདི་ནི། དངོས་གནས་རེད། ད་ཉོན་མོངས་སྟོབས་ཆེན་དགྲ་འདི་ནི། གང་དང་ཕྲད་ན་རི་རབ་ཀྱང་། ཐལ་བར་ཡང་ནི་མི་ལུས་པར། དེ་དག་སྐད་ཅིག་གཅིག་ལ་འདོར། བདག་གི་ཉོན་མོངས་དགྲ་བོ་གང་། དུས་རིང་ཐོག་མཐའ་མེད་པ་ལྟར། དགྲ་གཞན་ཀུན་ཀྱང་དེ་ལྟ་བུ། ཡུན་རིང་ཐུབ་པ་མ་ཡིན་ནོ། ཉོན་མོངས་པའི་དགྲ་བོ་དེ་སྔར་རང་གི་ད་སེམས་ལ་ཐོག་མ་ཡོད་མ་རེད། བྱས་ཙང་ཐོག་མ་མེད་པ་ནས་ཉོན་མོངས་པའི་དགྲ་དེ་རང་གི་ཤེས་རྒྱུད་ལ་ཡོད་རེད། བྱས་ཙང་ཐོག་མ་མེད་པ་ནས་གནོད་པ་བྱེད་མཁན་ཞིག་རེད་འདུག་ག་ང་རང་ཚོའི་ཚེ་འདིའི་དབང་དུ་བྱས་པའི་དགྲ་ཟེར་དེ། ཚེ་འདི་གི་ད་ལོ་ཁ་ཤས་ཤིག་ཡིན་འགྲོ། མཐོ་ན་ལོ་ཅིག་40་50་ཅིག་རིང་ལ་ད་དགྲ་བྱས་བསྡད་དགོས་རེད་མ་གཏོགས་ག་གེ་མི་འདུག་ག་ཟེར་བ་འདི་གསུངས་རེད། དུས་རིང་ཐོག་མེད་པ་ལྟར། དགྲ་གཞན་ཀུན་ཀྱང་དེ་ལྟ་བུ། ཡུན་རིང་ཐུབ་པ་མ་ཡིན་ནོ། མཐུན་པར་རིམ་གྲོ་བསྟེན་བྱས་ན། ཐམས་ཅད་ཕན་དང་བདེ་བྱེད་ན། ཉོན་མོངས་རྣམས་ནི་བསྟེན་ནས། ཕྱི་བཞིན་སྡུག་བསྔལ་གནོད་པར་བྱེད། ད་ཐ་མལ་པའི་དགྲ་བོ་དེ་ད་རེས་པའི་སོ་སོར་གནོད་པ་སྐྱེལ་མཁན་ཡིན་པ་ཡིན་ན་ཡང་ཡང་ག་ལེ་ག་ལེ་གྲོགས་པོ་སྒྲིག་བྱས། ད་སྔོན་ལ་འཛུམ་གྱིས་བསུས། དེ་ནས་ཇ་རེ་འདྲ་སྤྲད། དེ་ནས་ཁ་ལག་འདྲ་སྤྲད་བྱས་ན། ཁ་ས་ཁེ་ཉིན་སོ་སོ་པའི་མ་དགའ་སའི་དགྲ་དེ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་གྲོགས་པོ་བྱེད་ཡག་གི་གྲོགས་པོ་ཆགས་ཡག་གི་རེ་བ་ཡོད་རེད་པ། ད་ཤེས་སོང་ང་། དེ་དང་དེ་གསུང་གི་ཡོད་རེད་དེ། མཐུན་པར་རིམ་གྲོ་བསྟེན་བྱས་ན། ཐམས་ཅད་ཕན་དང་བདེ་བྱེད་ན། སྐྱེས་པའི་ཉིན་མོ་དེ་ནས་དགྲ་ཆགས་པ་ཅི་ཡང་མེད་པ་རེད་པ། ཆུང་ཆུང་སྒང་ལ། དཔེར་ན་ཁྱེད་རང་ཚོ་འདི་ད་སྤུ་གུ་ཆུང་ཆུང་ཁ་ཐུག་ལ་རྩེད་མོ་རྩེ་རོགས་བྱས་རེད་མ་གཏོགས་ག་གེ་མི་འདུག་ག་ཁྱུག་ཁྱུག་སུ་རླུང་ལངས་པ་ཡིན་ན་ཨེ་ནི། ཏོག་ཙམ། ང་ཆུང་ཆུང་སྒང་ལ་ང་རླུང་ལངས་བྱས་ངས་བ་རས་རྒྱག་དགོས་རེད། བ་རས་ཤེས་ཀྱི་རེད། བ་རས་ཤེས་ཀྱི་རེད། འདུག་ཆུང་ཆུང་སྒང་ལ་སྤུ་གུ་ཆུང་ཆུང་སྒང་ལ་ལག་ཆ་ཡོད་ན་མེད་ན་སེན་མོ་རེད་འདུག་ག་ངས་རླུང་ལངས་སའི་མི་དེ་གདོང་ལ་བ་རས་རྒྱག་གི་ཡོད་ཆུང་ཆུང་སྒང་ལ། ཁྱེད་རང་ཚོ་བ་རས་རྒྱག་གི་ཡོད་པས། བྱས་ཙང་ག་ཁོ་དེ་ཁྱུག་ཁྱུག་རེད་མ་གཏོགས་པའི་དགྲ་ཟེར་བརྩི་གི་མ་རེད་པ། ད་ཁྱེད་རང་ཚོ་ག་ལེ་ག་ལེ་ཡར་ལོངས་བྱས། ཨ་ནི་སོ་སོའི་ཚོང་ཁང་ན་དེ་འདྲའི་ཟིན། ཟ་ཁང་འདྲའི་ཟིན་བྱས་པའི་ཁ་ཐུག་ལ་ཨ་ནི་ཕ་སི་དེ་ཡང་ཚོང་ཁང་ཅིག་བྱས་རོགས་པ་ཞིག་བྱས་ཡོད་དུས། ཨ་ནི་སོ་སོ་ལས་ཕ་གི་ལམ་འགྲོ་ཆས་སུ་ཡོང་བའི་ཁ་ཐུག་ལ་ཨ་ནི་ཕྲག་དོག་སྐྱེས། འགྲན་སེམས་སྐྱེས། དེ་ནས་གང་ཚོགས་སུ་ནས་གཅིག་གིས་གཅིག་ལ་བསམ་ནག་རུ་བྱས་པ་ཡིན་ན་ཨ་ནི་ཁོང་ཁྲོ་ཟ་བྱས། ད་དེ་ངའི་ཁྱིམ་མཚེས་དེ་ངའི་དགྲ་ཡིན་ད་བསམ་དྲན་བསྡད་ཀྱི་འདུག་བ། རེད་བ། རེད་དེ་ཡིན་ནའི་ཁོ་སྐྱེས་ཙམ་ཉིད་ནས་མ་རེད་བ། ཁོ་ལོ་ཁ་ཤས་ནང་འགྱུར་བ་འགྲོ་གི་རེད་བ། སོ་དེ་གསུང་གི་ཡོད་རེད། ཁ་ས། མཐུན་པར་རིམ་གྲོ་བསྟེན་བྱས་ན། ཐམས་ཅད་ཕན་དང་བདེ་བྱས་ན། ཉོན་མོངས་རྣམས། ཉོན་མོངས་ཀྱི་རིགས་དེ་ལ་ཕར་བཏུལ་ན་སྡུག་རུ་སྡུག་རུ་འགྲོ་ཡ་མ་གཏོགས། ཉོན་མོངས་ལ་གྲོགས་པོ་བསྒྲིགས་ནས་ཉོན་མོངས་གྲོགས་པོ་ཆགས་ཁྱོན་ནས་ཡོད་མ་རེད། དེ་གསུང་གི་ཡོད་རེད། ད་གསང་སྔགས་ཀྱི་ལམ་ནས་ཉོན་མོངས་ལམ་བྱེད་གསུང་གི་ཡོད། ད་དེ་ཡང་ཐབས་ཤེས་ཁྱད་པར་ཅན་གྱིས་ཟིན་པའི་ཐོག་ནས་དང་། འཕྲལ་གྱི་ཀུན་སློང་ལ་ཉོན་མོངས་ཀྱི་རྐྱེན་བྱས་པ་དེ་འདྲ་ཡོང་གི་ཡོད་རེད། ཡིན་ནའི་དེ་ལ་ཡ་རྒྱུ་ཡི་ཀུན་སློང་སྙིང་རྗེ་སྟོབས་ལྡན་དང་ཨེ་ནི་ཤེས་རབ་ཀྱི་གྲོགས་སྟོབས་ལྡན་ཡོད་པའི་ཐོག་ནས་ཨེ་ནི་ཉོན་མོངས་ལམ་བྱེད་བཤད་ཀྱི་ཡོད་རེད་མ་གཏོགས། གཞན་ཉོན་མོངས་དང་དུ་བླངས་ནས་ཕན་པ་ཟེར་མཁན་དེ་ཅུང་ཟད་ཙམ་ཡང་ཡོང་ཡ་ཡོད་མ་རེད། ཧོ་དེ་གསུངས་པ་རེད། ཉོན་མོངས་རྣམས་ནི་བསྟེན་བྱས་ན། ཕྱི་བཞིན་སྡུག་བསྔལ་གནོད་པ་བྱེད། དེ་ལྟར་ཡུན་རིང་རྒྱུན་ཆགས་དགྲར་གྱུར་པ། གནོད་པའི་མཚོ་རུ་འཕེལ་བའི་རྒྱུ་གཅིག་པུ། བདག་གི་སྙིང་ལ་ངེས་པར་གནས་འཆའ་ན། འཁོར་བར་འཇིགས་མེད་དགའ་བར་ག་ལ་འགྱུར། ད་གང་ལྟར་དཔེར་ན་སྤྱོད་འཇུག་གི་དགོངས་པ་བྱས་མ་བཤད་པ་ཡིན་ན། གང་ལྟར་རང་གཅེས་འཛིན་དང་བདེན་འཛིན་གཉིས་པོ་དེ་ད་ཐོག་མ་མེད་པ་ནས་རང་ཕུང་བར་བྱེད་མཁན་གྱི་ཕུང་བྱེད་གཙོ་བོ་དེ་རེད་ཤག་ད་དེ་དང་དུ་མི་ལེན་པ། སྒོ་ཐམས་ཅད་ནས་དེ་དང་། བཀའ་གདམས་གོང་མ་ཚོ་གསུངས་པ་ནང་བཞིན། སྟེང་ནས་ཉོན་མོངས་པས་ལྗིད་ཀྱིས་ནོན་ན་ཡང་འོག་ནས་སོ་གཙིགས་པ་ལས་མ་བྱུང་ནས་བྱེད་དགོས་རེད་གསུངས་པ་དེ་རེད། བདེན་འཛིན་དང་རང་གཅེས་འཛིན་གྱི་དཔེ་ང་ཚོ་གོམས་པའི་དབང་གིས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཡོད་རེད་དེ་ཡིན་ནའི་དེ་དང་དུ་མི་ལེན་པ། ག་ཚོད་ཐུབ་ཐུབ་ཀྱིས་བདེན་འཛིན་དང་རང་གཅེས་འཛིན་ལ་ཕར་ཅིག་ངོ་རྒོལ་བྱེད་དགོས་རེད་ཅེས་གསུང་གི་ཡོད་རེད། འཁོར་བར་འཇིགས་མེད་དགའ་བར་ག་ལ་འགྱུར། འཁོར་བའི་བཙོན་རར་སྲུང་མ་དམྱལ་སོགས་སུ། སུ་ཞིག་གཤེད་མར་གྱུར་པ་དེ་དག་ནི། གལ་ཏེ་བློ་ནི་ཆགས་པའི་དྲ་བ་ན། གནས་ན་བདག་ལ་བདེ་བ་ག་ལ་ཡོད། དེ་ལྟར་ཇི་སྲིད་བདག་གིས་དགྲ་འདི་མངོན་སུམ་དུ། ངེས་པར་མ་བཅོམ་དེ་སྲིད་བདག་འདི་བརྩོན་མི་བྱེད། རེ་ཞིག་གནོད་བྱེད་ཆུང་ངུ་ལ་ཡང་ཁྲོས་གྱུར་པ། ང་རྒྱལ་དོར་ནས་དེ་མ་བཅོམ་པར་གཉིད་མི་འོང་། རང་བཞིན་འཆི་བའི་སྡུག་བསྔལ་གྱུར་པའི་ཉོན་མོངས་དག་ད་སོ་སོ་ང་ཚོ་དགྲ་ཐ་མལ་པའི་དགྲ་དེ་ཚོའི་གྲས་དེ་ཁོ་རང་བཞིན་ཁོ་ད་ཁོ་ཤི་འགྲོ་ཡ་རེད། ཁོ་ར་རྒས་ཤི་འགྲོ་ཡ་རེད། རང་བཞིན་འཆི་བའི་སྡུག་བསྔལ་གྱུར་པའི་ཉོན་མོངས་པའམ་ད་ཉམ་ཐག་པའི་དགྲ་བོ་དེ། ཉོན་མོངས་དག་གཡུལ་ངོར་སྔར་ཚེ་གཞན་གྱིས་གཞོམ་པར་འདོད་པ་ཡང་། མདའ་མདུང་མཚོན་གྱིས་ཕོག་པའི་སྡུག་བསྔལ་ཁྱད་བསད་ནས། དོན་མ་གྲུབ་པར་ཕྱི་ཕྱོགས་འབྱེར་བར་མི་བྱེད་ན། རྟག་ཏུ་སྡུག་བསྔལ་ཀུན་གྱི་རྒྱུར་གྱུར་པ། དུས་རྟག་ཏུ་སྡུག་བསྔལ་ཀུན་གྱི་རྒྱུར་གྱུར་པ། རང་བཞིན་གྱིས་དགྲར་ངེས་ཏེ་ངེས་ཀྱི་ཉོན་མོངས་པའི་དགྲ་བོ་དེ་གཞོམ་པ་ལ། ཉོན་མོངས་འདི་ཕར་འཇོམས་ཐབས་ལ་ངེས་པར་དུ་ད་བརྩོན་པ་བསྐྱེད་དགོས་ཡ་ཅིག་རེད། གཞོམ་བརྩོན་བདག་ལ་དེང་སྡུག་བསྔལ་བརྒྱ་ཕྲག་རྒྱུར་གྱུར་གང་གིས་ཀྱང་། ཡིད་ཆད་སྒྱིད་ལུག་མི་འགྱུར་སྨོས་ཅི་དགོས། དོན་མེད་དགྲ་ཡིས་རྨ་སྲོལ་བཏོད་པ་ཡང་། ལུས་ལ་རྒྱན་དང་འདྲ་བར་སེལ་བྱེད་ན། དོན་ཆེན་སྒྲུབ་ཕྱིར་ཡང་དག་བརྩོན་གྱུར་པ། བདག་ལ་སྡུག་བསྔལ་ཅིའི་ཕྱིར་གནོད་མི་བྱེད། གནོད་ཅི་ཡིན། དོན་ཆེན་སྒྲུབ་ཕྱིར་ཡང་དག་བརྩོན་གྱུར་པ། བདག་ལ་སྡུག་བསྔལ་ཅིའི་ཕྱིར་གནོད་བྱེད་ཡིན། ཉ་པ་གདོལ་པ་ཞིང་པ་ལ་སོགས་པ། རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་། གྲང་དང་ཚ་ལ་སོགས་པའི་གནོད་བཟོད་ན། འགྲོ་བ་བདེ་ཕྱིར་བདག་ལྟ་ཅིས་མི་བཟོད། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི། འགྲོ་བ་ཉོན་མོངས་ལས་བསྒྲལ་བ། དམ་བཅས་གང་གི་ཚེ། སེམས་བསྐྱེད་ནས་ངས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་ཀྱི་ཡིན་ཟེར་ལབ་དུས་ཙང་ནས། ཉོན་མོངས་པ་བག་ཆགས་དང་བཅས་པ་ལས་བསྒྲལ་བ་ཅིག་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད་བ། དམ་བཅས་གང་གི་ཚེ་བདག་ཉིད་ཀྱང་། ཉོན་མོངས་རྣམས་ལས་མ་གྲོལ་བར། བདག་གི་ཚོད་ཀྱང་མི་ཤེས་པར། སྨྲ་བ་ཇི་ལྟར་སྨྱོན་པ་མིན། དེ་ལྟས་ཉོན་མོངས་གཞོམ་པ་ལ། རྟག་ཏུ་ཕྱིར་མི་ལྡོག་པར་བྱ། ད་འདི་ལ་བདག་གིས་ཞེན་བྱ་ཞིང་། ད་ཉོན་མོངས་པའི་དགྲ་བོ་ལ་དཔེ་དངོས་གནས་ཅིག་དཔེ་སེམས་ནི་དཔེ་འཁོན་འཛིན་རུ་ད་བཅང་དགོས་ཡ་ཅིག་རེད་ཅེས་གསུང་གི་ཡོད་རེད། འདི་ལ་བདག་གིས་ཞེན་བྱ་ཞིང་། འཁོན་དུ་བཟུང་ནས་གཡུལ་སྤྲད་དེ་རྣམ་པ་དེ་འདྲའི་ཉོན་མོངས་པ་ཉོན་མོངས་འཇོམས་བྱེད་མ་གཏོགས་སོ། ཉོན་མོངས་ལ་བའི་ཁྲོ་སེམས་ཀྱི་བཟོ་འདྲ་བོ་རེད་དང་། ཉོན་མོངས་ལ་བའི་ད་འདི་གིས་ཕུང་གི་ཡོད་བསམ་པའི་བའི་གནག་སེམས་ཀྱི་བཟོ་འདྲ་བོ་དེ་ཚོའི་གྲས་ཨེ་ནི། དེ་ཉོན་མོངས་མ་རེད། དེ་ཉོན་མོངས་པའི་གཉེན་པོའི་ཕྱོགས་རེད། རྣམ་པ་དེ་འདྲའི་ཉོན་མོངས་པ་ཉོན་མོངས་འཇོམས་བྱེད་མ་གཏོགས་སོ། ད་དེའི་གཞུག་གུ་དེ་སོ་སོ་དམ་བཅའ་བཞག་གི་ཡོད་ད། བདག་ནི་བསྲེགས་ཏེ་བསད་གྱུར་ཏམ། བདག་གི་མགོ་བོ་བཅད་ཀྱང་བླ་ཡི། རྣམ་པ་ཀུན་ཏུ་ཉོན་མོངས་པའི། དགྲ་ལ་འདུད་པར་མི་བྱའོ། ད་དེ་ནས་ཐ་མལ་དགྲ་བོ་ཡུལ་ནས་ཕྱུང་ཡང་ནི། ཡུལ་གཞན་དག་ཏུ་གནས་ཤིང་ཡོངས་བཟུང་ནས། ནུས་པ་བསྟན་ནས་དེ་ནས་ཕྱིར་ལྡོག་གི། ཉོན་མོངས་དགྲ་ཚུལ་དེ་དང་འདྲ་མ་ཡིན། ཐ་མལ་པའི་དགྲ་བོ་དེ་རེ་ཞིག་ཕམ་པ་ཡིན་ན་ཡང་། ཡང་ཡུལ་གཞན་ལྟ་བུ་ལ་ཕར་བྲོས་ནས་ཡང་ཕ་གི་དཔུང་རུབ་ཡར་བསགས་བྱས་ཡང་ཚུར་གནོད་པ་སྐྱེལ་ཡ་དེ་འདྲ་ཡོང་གི་རེད། ཉོན་མོངས་པའི་དགྲ་བོ་ཟེར་ཡ་དེ་རང་གི་རྒྱུད་ལ་ཡོད་དེ་ངས་ཉོན་མོངས་པའི་དགྲ་བོ་ལ་ཅིག་གཉེན་པོ་བསྟེན་ནས་ག་ལེ་ག་ལེ་ཉོན་མོངས་པའི་ཤུགས་ག་ལེ་ག་ལེ་ཆག་པ་ཡིན་ན། ད་སླར་ཉོན་མོངས་ཀྱི་སྟོབས་ཡར་འཕེལ་ནས་ཨེ་ནི་རང་ལ་གནོད་པ་བྱེད་ཡ་ཡོད་མ་རེད། ཐ་མལ་དགྲ་བོ་ཡུལ་ནས་ཕྱུང་ཡང་ཡུལ་གཞན་དག་ཏུ་གནས་ཤིང་ཡོངས་བཟུང་ནས། ནུས་པ་བསྟན་ནས་དེ་ནས་ཕྱིར་ལྡོག་གི། ཉོན་མོངས་དགྲ་ཚུལ་དེ་དང་འདྲ་མ་ཡིན། ད་འོ་ན་ཉོན་མོངས་ལ་གཉེན་པོ་ག་འདྲ་བསྟེན་དགོས་རེད་ལབ་ན། ད་འདི་མར་ཁྲོས་ནས། ཁྲོས་ཏེ་འདི་གསུང་གི་ཡོད་ད། ཉོན་མོངས་ཀྱི་གཉེན་པོ་བསྟེན་སྟངས་དེ། ད་གིན་ཡང་ཐབས་ཀྱི་ཕྱོགས་ནས་གཉེན་པོ་བསྟེན་སྟངས་ལ་གཅིག་རེད་དང་། གཅེས་འཛིན་གྱི་གཉེན་པོ་བསྟེན་སྟངས་དེ་ཐབས་ཀྱི་ཕྱོགས་ནས་རེད་དང་། གཞན་ཕན་གྱི་བློ་སྦྱངས་ནས་སྙིང་རྗེའི་བློ་སྦྱངས། ད་ཤེས་རབ་ཀྱི་ཕྱོགས་ནས་ད་ཉོན་མོངས་ཀྱི་གཉེན་པོ་བསྟེན་སྟངས་དེ་ད་འདི་རེད། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤངས། ད་འདི་ཉོན་མོངས་ཉོན་མོངས་ཟེར་ཡ་དེ་བོད་སྐད་ཀྱི་དབང་དུ་བྱས་པའི་བཤད་པ་དང་རྒྱ་སྐད་ཀྱི་དབང་དུ་བྱས་པའི་བཤད་པ་བྱས་གཉིས་ཁུར་ལམ་ལམ་ཞིག་བཀའ་གནང་གི་ཡོད། བོད་སྐད་ཀྱི་དབང་དུ་བྱས་པ་ཡིན་ན། ཉོན་མོངས་ཟེར་ཡ་དེ་ཉོན་མོངས་པའི་རང་བཞིན་ཤེས་པའི་ཤེས་རབ་ཀྱི་མིག་གིས་སྤངས། དེ་བོད་སྐད་ཀྱི་དབང་དུ་བྱས། རྒྱ་སྐད་ཀྱི་དབང་དུ་བྱས་པ་ཡིན་ན། ཉོན་མོངས་ཟེར་ཡ་གི་ཚིག་དང་པོ་དེ་བ་ཀ་ར་ལབ་དུས་ཉམ་ཆུང་ཆུང་གི་དོན་ཡིན་པ་རེད། ཉོན་མོངས་གཉིས་པ་དེ་ཀ་ལེཤ་བྱས་ནས་ཉོན་མོངས་གསུངས་པ་རེད། ལེགས་སྦྱར་སྐད་ནང་ལ་ཁ་ཁ་རེད་འདུག་ག། ཉོན་མོངས་ཟེར་ཡ་དེ་བ་ཀ་ར་བྱས་ནས་ཉམ་ཆུང་ཆུང་ཟེར་ན། ཉོན་མོངས་དེ་ཉམ་ཆུང་ཆུང་གི་ཉོན་མོངས་ཞེས་གསུངས་པ་རེད། ཁོ་ལབ་ན་ཅིག་སྐྱབས་སེ། དེ་ཉོན་མོངས་ཤུགས་ཆེན་པོ་ཞིག་འདུག་ག་ཞེས་དེ་ཉོན་མོངས་ཉམ་ཆུང་ཆུང་རེད་མི་འདུག་ག། ཉོན་མོངས་ཤུགས་ཆེན་པོ་རེད་པ་ཞེས་པ་ནི། ཉོན་མོངས་འཇོམས་པ་ལ་ཨེ་ཊོམ་བོམ་དགོས་ཀྱི་མི་འདུག་ག་ཞེས་གསུངས་པ་རེད། དེ་འདྲ་གསུངས་རྒྱུ་སྐྱབས་སེ། བྱས་ཙང་ཀ་ཉོན་མོངས་ཟེར་ཡ་དེ་ཁོས་ཉོན་མོངས་ཀྱི་མཚང་རིག་པའི་ཐོག་ནས་ཅིག་ཉོན་མོངས་ཀྱི་མཚང་བརྟོལ་ཡག་གི་བློ་ཞིག་སྐྱེས་ན། སྐྱེས་ཙམ་ཉིད་ནས་ཉོན་མོངས་ཤུགས་ཆུང་རུ་མ་འགྲོ་བསྡད་ཡ་ཅིག། དེ་འདྲ་ཡིན་དུས་ཉོན་མོངས་ཟེར་ཡ་དེ་ཉམ་ཆུང་ཆུང་རེད་འདི་གསུང་གི། ད་འདི་རེད་རེད། ཉོན་མོངས་པའི་བློ་ལ་རྒྱབ་རྟེན་ཚད་མ་ཡོད་མ་རེད། རེད་དང་། འདི་གོ་འདུག་གས། ཉོན་མོངས་པ་ལ་རྒྱབ་རྟེན་རེད་དང་། ཅིག་གང་ལྟར་ཡང་དག་པའི་སྒྲུབ་བྱེད་བཀོད་ཡ་ཁྱོན་ནས་ཡོད་མ་རེད། ཤེས་སོང་ང་། སྙིང་རྗེ་དང་བཟོད་པ་དང་བྱམས་པ་ཟེར་ཡ་དེ་རྒྱབ་རྟེན་གྱི་རྒྱུ་མཚན་ཡོད་རེད། རྒྱུ་མཚན་མཐར་མྱོང་བ་ལ་གཏུགས་ཡོང་དུས་བྱམས་པ་དང་སྙིང་རྗེ་བསྒོམས་ན་སོ་སོ་སེམས་སྐྱིད་པ། ལུས་བདེ་བ། རོགས་པ་ཚོའི་སེམས་སྐྱིད་པ། གྲོགས་པོ་མང་ཡོང་གི་འདུག་རེད་དང་། ཁོ་བྱམས་པ་དང་སྙིང་རྗེ་ཟེར་དེ་རྒྱབ་རྟེན་ཚད་མ་ཡོད་དེ། ངས་ཚད་མ་མྱོང་བ་ལ་གཏུགས་ཡོང་ན། མཐོང་བ་མངོན་གྱུར་ལ་གཏུགས་ཡོང་དུས་ཙང་ནས་ཁོ་དགེ་མཚན་ཡོད་པ་ཞིག་རེད་འདུག་ག། ཉོན་མོངས་པའི་དགྲ་དེ་གིས་སོ་སོ་དེར་ཁོང་ཁྲོ་ཟས་ནས་ཞེ་སྡང་སྐྱེ་དུས། ཁྱོད་རང་ཞེ་སྡང་སྐྱེ་ཡ་ག་རེ་བྱས་སོང་ལབ་ན། རྒྱུ་མཚན་འཕྲལ་སེལ་རུ་ཞིག་བཤད་ཡ་ཡོད་རེད། འདི་ད་དུང་ཕར་བསྡད་ནས། ཨེ་ཁྱོད་རང་མ་དགའ་སའི་དགྲ་དེ་སྐྱེས་པའི་ཉིན་མོ་དེ་ནས་ཁྱོད་རང་གནོད་པ་བྱེད་ཀྱི་འདུག་གས་ཟེར་ན་ཡོད་མ་རེད། རེད་པ་ཡ། ཁོ་ཁ་ཐུག་ཁ་ཐུག་ཁ་ཐུག་འཕྲལ་སེལ་གྱི་རྒྱུ་མཚན་རུ་ཅིག་ཕྲན་བུ་ཞིག་བཀོད་བྱས་ཨེ་ནི་ཞེ་སྡང་སྐྱེ་གི་འདུག་ག། བྱམས་བརྩེ་ཟེར་ལབ་ན་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཅིག་ཡིན་ཕྱིན་ཆད་ལ། ད་དེ་སྡུག་བསྔལ་དེ་དྲག་ན་སྙམ་པའི་བློ་དང་བདེ་བ་དེ་འདོད་ན་སྙམ་པའི་བློ་དེ་ལ་རྒྱུ་མཚན་ཡང་དག་འདུག་ག། ཤེས་སོང་ང་། ཨོ་དེ་འདྲ་རེད། བྱས་ཙང་ཀ་ཉོན་མོངས་ཟེར་དེ་ཉམ་ཆུང་ཆུང་ཡིན་པ་དེ་དེ་རེད། ད་ཉམ་ཆུང་ཆུང་གི་ཉོན་མོངས་དེ། ཉོན་མོངས་ཀྱི་སྔོན་ལ་ཉོན་མོངས་པའི་ཀུན་རྫོབ་པའི་ཅིག་གི་ཕ་གིའི་གནོད་པའི་རང་བཞིན་ཡིན་པ་དེ་ཤེས་པའི་ཐོག་ནས་ཉོན་མོངས་ཏོག་ཕ་གིའི་ཏོག་ཉོན་མོངས་པའི་ ག་ཚོད་རེད། ངར་རབ་དེ་མར་ཆག་ཡག་བྱས། དེ་ནས་ཉོན་མོངས་པའི་རང་བཞིན་རྩད་གཅོད་བྱས་ནས། ཉོན་མོངས་པའི་རང་བཞིན་དུ་རྩད་གཅོད་བྱས་པ་ཡིན་ན། ཉོན་མོངས་པའི་བློ་ཡིན། ཉོན་མོངས་པ་དེ་ལོག་ཤེས་རེད། ལོག་ཤེས་ཟེར་ཡ་དེ་དོན་དངོས་པོའི་གནས་ཚུལ་ལས་ཕྱིན་ཅི་ལོག་ཏུ་འཛིན་བསྡད་མཁན་གྱི་བློ་ཞིག་རེད་པ། ད་ཉོན་མོངས་ཀྱི་རྩ་བ་དེ་ཨེ་ནི་ཉོན་མོངས་དུག་གསུམ་ཟེར་ཡ་དེ་བྱས། ཉོན་མོངས་དུག་གསུམ་གྱི་ནང་ནས་རྩ་བ་དེ་གཏི་མུག་བདེན་འཛིན་རེད། དབུ་མ་བཞི་བརྒྱ་པའི་ནང་ལ་མགོན་པོ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ་སློབ་དཔོན་ཨཱརྱ་དེ་བ། ཨེ་ནི། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། གཏི་མུག་ག་ས་ད། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། ཉོན་མོངས་ཚང་མ་ཕྱིན་ཅི་ལོག་གི་བློ་བྱས་ནས་འཁྲུལ་བསྡད་མཁན་ཅིག་དང་ཕྱིན་ཅི་ལོག་ཏུ་འཛིན་བསྡད་མཁན་བློ་ཅིག་རེད། དེའི་རྩ་བ་གཏི་མུག་བདེན་འཛིན་ལ་ཐུག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། གཏི་མུག་བདེན་འཛིན་ཟེར་ཡ་དེ། ཁོ་ཕྱིན་ཅི་ལོག་གི་བློ་རེད། ལོག་ཤེས་རེད། ཡུལ་གྱི་དངོས་པོའི་གནས་ཚུལ་ལས་རྒྱབ་འགལ་དུ་འཛིན་བསྡད་མཁན་གྱི་བློ་ཞིག་ཡིན་པ་ཡིན་དུས་ཙང་ནས། དངོས་པོའི་གནས་ཚུལ་ཇི་མ་ཇི་བཞིན་ཤེས་པའི་བློ་དེ་གིས་ག་དུས་ཡིན་ནའི་ཉོན་མོངས་ལ་གནོད་བསྡད་མཁན་ཆགས། བདེན་འཛིན་ལ་གནོད། གཏི་མུག་ལ་གནོད་བསྡད་མཁན་ཆགས་ཀྱི་རེད། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། ད་དེའི་གཞུག་གུ་དེ། རྟེན་ཅིང་འབྲེལ་བར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། ཟེར་ནས་འོ་དེ་གསུངས་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་རྟེན་འབྲེལ་གྱི་དེ་ཁོ་ན་ཉིད་ཤེས་པ་ཡིན་ན། ཨ་ནི་རང་ངོས་ནས་ཡོད་པར་ལྟ་བའི་ཉོན་མོངས་ཀྱི་བློ་དེ་ལ་གནོད་ཐུབ་ཀྱི་རེད། འོ་དེ་གསུང་གི་འདུག་བ། བྱས་ཙང་ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤངས། ཉོན་མོངས་ཀྱི་ཨེ་ནི་གཉེན་པོ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་སྤྱི་དང་ལྷག་པར་ཨེ་ནི་དེ་ཁོ་ན་ཉིད་མཐོང་བའི་བློ་དེ་གིས་ཨེ་ནི་ཉོན་མོངས་ལ་གནོད་ཡོང་དུས་ཙང་ནས་ཉོན་མོངས་དེ་བདག་ཡིད་ལས་བསལ། བདག་ཡིད་ལས་ཕར་བསལ་ནས་གནས་གཞན་དུ་སྤོས་ནས་འགྲོ་ཡ་ཡོད་མ་རེད། བདག་ཡིད་ལས་བསལ་གང་དུ་འགྲོ་བར་འགྱུར། གང་དུ་གནས་ནས་བདག་གནོད་བྱ་ཕྱིར་འོང་། བློ་ཞན་བདག་ལ་བརྩོན་པ་མེད་པར་ཟད། ད་དཔྱད་སྟངས་དཔྱོད་པ་ག་སོགས་དཔྱད་པ་བྱེད་ལུགས་གསུང་གི་ཡོད་རེད། ཉོན་མོངས་རྣམས་ནི་ཡུལ་ན་མི་གནས། དབང་ཚོགས་ལ་མིན། དམིགས་རྐྱེན་ཡུལ་ལ་གནས་ཡོད་མ་རེད། བདག་རྐྱེན་དབང་པོ་ཚོགས་ལ་གནས་ཡོད་མ་རེད། དབང་ཚོགས་ལ་མིན། བར་ནའང་མིན། དེ་ལས་གཞན་ནའང་མིན་ན། དེ་དག་གར་གནས་འགྲོ་བ་ཀུན་གནོད་བྱེད། འདི་ནི་རྒྱུ་འདྲ། བཏགས་དོན་བཙལ་ན་རྙེད་རྒྱུ་མེད་དེ་ངས་དུ་བྱ་ཞུ། བཏགས་དོན་བཙལ་ན་རྙེད་རྒྱུ་མེད་དེ་ངས། དེ་འདྲ་ཡིན་པ་ཡིན་དུས་ཙང་ནས། དེ་དག་གར་གནས། ག་ལ་སོ་དེ། དེ་དག་གར་གནས་འགྲོ་བ་ཀུན་གནོད་བྱེད། འདི་ནི་རྒྱུ་འདྲ། དེ་ཕྱིར་སྙིང་ལ་འཇིགས་སྤོང་། ཤེས་ཕྱིར་བརྩོན་པ་བསྟེན། བརྩོན་པ་བསྟེན། བརྩོན་པ་བསྟེན། དོན་མེད་ཉིད་དུ་བདག་ལ་དམྱལ་སོགས་རྣམས་སུ་ཅི་སྟེ་གནོད་པ་བྱེད། དེ་ལྟར་རྣམ་བསམ་ཇི་སྐད་བཤད་པ་ཡི། བསླབ་པ་སྒྲུབ་པའི་ཆེད་དུ་འབད་པར་བྱ། སྨན་པའི་ངག་མ་ཉན་ན་སྨན་དག་གིས། བཅོས་དགོས་ནད་པ་སོས་པ་ག་ལ་ཡོད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བག་ཡོད་བསྟན་པ་ཞེས་བྱ་བ་སྟེ་ལེའུ་བཞི་པའོ། ཨོ་ཀེ། ཆུ་11་ཕྱེད་ཀ་ཟིན་བཞག་ད་ཆ་འདི་བཞག་ཞུ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པ། འབྲས་བཟང་དེང་འདིར་མྱུར་དུ་ཤོག། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དུ། མཆོག་གསུམ་ཐུགས་རྗེའི་མཐུ་དང་ལྡན། རྟེན་འབྲེལ་བསླུ་མེད་བདེན་མཐུས་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་དུ། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ལུ་བཞིན་དུ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། བསང་ཤིང་སྤོས་ཀྱི་ཆུ་ཤིང་མེ་ཏོག་སྦྲང་རྩི་རོ་ནི། དམིགས་ཏེ་འབུལ་བ་ཡིན་ནོ།